དཔེ་ཀློག་མང་ན་ཤེས་ཡོན་འཕེལ། ཤེས་ཡོན་ཆུང་ན་རྣམ་དཔྱོད་ཡངས། བརྩེ་བའི་དྲ་གྲོགས་ལྷན་རྒྱས་ཁམས་བཟང་། ང་རང་ཚོ་སྔར་མུས་བཞིན་དབྱངས་ཅན་གྱི་སྒྲ་ལྡན་དཔེ་ཀློག་ནང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། གུས་མོ་ནི་དབྱངས་ཅན་ཡིན། གུས་མོས་ཉི་འོད་གྲོང་ཁྱེར་ལྷ་ས་ནས་ལྷན་རྒྱས་ལ་ཁམས་བདེའི་འཚམས་འདྲི་ཞུ་ཆོག་ཅིག་བྱས་ན་དེ་རིང་མཉམ་སྤྱོད་ཞུ་ཡ་དེ་སྔར་མུས་བཞིན་རྒན་ཨེ་བུ་ཁྲིད་ལགས་ཀྱིས་བརྩམས་གནང་པའི་ལྷ་གདོང་ཤན་ཁའི་རླུང་དར་ཞེས་པའི་བརྩམས་སྒྲུང་དེའི་ནང་གི་ལེའུ་གསུམ་པ། ཞིང་ས་གཤིན་པོ་ཞེས་པ་དེ་ཡིན། བྱས་ན་དེ་རིང་ང་རང་ཚོའི་དཔེ་ཀློག་གི་དམིགས་ཡུལ་དེ་ཡང་དཔེ་དེབ་ནང་གི་ཤོག་གྲངས་82ནས་124བར་ཡིན། ལེའུ་གསུམ་པ། ཞིང་ས་གཤིན་པོ། ཞིང་ས་ཐམས་ཅད་གཤིན་པོ་མིན་ལ་གཤིན་པོའང་ཡིན། གྱ་གྱུའི་རྐང་ལམ་དེ་མེད་ན། རྒྱལ་ཁ་ཐོབ་པའི་དགའ་བ་རྙེད་མི་ཐུབ། རི་བོ་ཐམས་ཅད་སྙིང་ཡིན་ལ་ས་གཞི་ཡོད་ཚད་གསེར་ཡིན་པས། དེ་རིང་གི་ལང་ཚོ། ཉིན་ཕྱི་མའི་ས་ལ་ཐིམ། སྙན་གྲགས་ཀྱི་ཕ་ཡུལ་ནི། ལྷོ་ཁ་ས་ཁུལ་གྱི་ཞིང་གྲོང་ཞིག་ཏུ་ཡིན་ཞིང་། ཁྱིམ་དུ་ནང་མི་རྒན་གཞོན་བསྡོམས་དྲུག་ཡོད་པ་དང་། ཁོ་པ་ཕྲུ་གུའི་དཀྱིལ་ནས་ཆུང་ཤོས་ཡིན་པས་སློབ་གྲྭར་འགྲོ་བའི་སྐལ་བ་ཡང་ཐོབ་པ་རེད། ཁོ་ཕ་ཡུལ་དུ་སླེབས་དུས་ཉི་མ་ནུབ་རིའི་དུས་ལ་བཞུད་འགྲོ་བ་དང་། དུད་ཁྱིམ་རེ་རེའི་དུ་ཁུང་ལས་ཕ་ཡུལ་ལ་བརྒྱན་པའི་ལྷ་རིགས་ལྟ་བུའི་དུ་བ་སྔོན་པོ་དགུང་དུ་བྱུང་ནས། གྲོང་ཁྱེར་དུ་རིག་རྒྱུ་དཀོན་པའི་ངོ་མཚར་གྱི་རྣམ་པ་ཞིག་མངོན། ཁོས། ཨ་ཙི། ཡུལ་མི་ཞིག་དང་འཕྲད་ན་ངོ་ཚ་བ་ལ་སྙམ་པའི་ངང་དུ་རང་ཁྱིམ་གྱི་ཕྱོགས་སུ་བསྐྱོད། སྔོ་ལྗང་གི་ལྕང་གསེབ་ནས་བྱེའུ་མལ་ལ་འཁྲབ་པའི་སྐད་སྣ་ཚོགས་སྒྲོག་ལ། མདུན་གྱི་རི་ཁུག་ན་རྫི་བོ་ཆུང་ཆུང་ཞིག་གིས་གླུ་སྒྲ་སྙན་པོ་ངག་ནས་གྱེར་གྱིན་ལུག་རྣམས་ལྷས་རར་འཇུག་བཞིན་ཡོད་པ་ལས། གྲོང་ཁྱིམ་གྱི་ཕྱི་རོལ་དུ་ཡུལ་མི་སུ་ཡང་རིག་རྒྱུ་མེད། དེ་ནི་སྙན་གྲགས་ཀྱི་ངོས་ནས་གོ་སྐབས་ཤིག་རེད། ཡིན་ཡང་། གྲོང་སྡེའི་དུད་ཁྱིམ་ག་གེ་མོ་ཞིག་ནས་གང་སར་གོ་ཐུབ་པའི་རྒྱང་གྲགས་ཀྱི་སྙན་དབྱངས་དེས་ཁོའི་ཡིད་ཀྱི་སྐྱོ་བ་གཏིང་ནས་བསླངས་པ་ལྟར། ཁྱིམ་གྱི་ཕྱོགས་སུ་གོམ་པ་སྤོ་ཐེངས་རེ་རེར་རང་ཤུགས་སུ་མིག་ཆུའི་ཐིགས་ཕྲེང་རེ་ངོ་གདོང་ན་ཤར་རེ་བཞུར་འོང་། ཁོ་ཁྱིམ་གྱི་སྒོ་འཛུལ་བ་དང་ཏག་ཏག་ཡབ་ཆེན་ཨ་ཕ་བོང་ཚང་གི་ཕྱོགས་སུ་འགྲོ་བ་དང་ཐུག་ནམ་རྒྱུན་རང་ཉིད་ཁྱིམ་དུ་ལྡོག་ཐེངས་རེ་རེར་བཞིན་ནས་འཛུམ་དང་སྤྲོ་བའི་ཉམས་ཀྱིས་བསུ་མཁན་གྱི་ཡབ་ཆེན་ཁོང་གིས། སྙན་གྲགས་ལོག་ཡོང་བ་མཐོང་བ་དང་འཚམས་འདྲིའི་སྐད་ཆ་ཚིག་གཅིག་ཙམ་མེད་པར་ཤར་རེར་བོང་ཚང་གི་ཕྱོགས་སུ་སོང་། ཨ་ཕའི་རྣམ་འགྱུར་གྲང་མོ་དེས་ཁོའི་སྙིང་ལ་ཆུ་གྲང་མོ་ཟོ་བ་གང་བྱོ་བ་ལྟར་རང་ཤུགས་སུ་ཁོག་འདར་ཞིག་ཤོར་བ་དང་། མིག་མཐའི་མཆི་ཞག་རྣམས་ཀྱང་དེ་མར་སྐམ་སྟེ། ཁྱིམ་གྱི་སྒོ་འཛུལ་རྒྱུ་དང་ནང་མིར་གདོང་བསྟན་རྒྱུ་ནི་དེ་བས་ཀྱང་འཇིགས་སྣང་ཆེ་བར་གྱུར། བུ། ལོག་ཡོང་པས། ཨ་མས་རྒྱུན་ལྡན་བཞིན་ཇ་དོང་ཁ་ཕྱེ་སྟེ་བུ་ལ་ཇ་བཟོ་རྒྱུའི་གྲ་སྒྲིག་བྱས། བུ་རང་ད་རེས་ངལ་གསོ་རེད་པས། ཁ་སང་ཁྱེད་ཚོའི་རྒན་ལགས་བུ་རང་འཚོལ་ག་སླེབས་བྱུང་། རང་སློབ་གྲྭར་མ་བསྡད་པ་ཡིན་པས། ཨ་མ། ང་ད་རེས་སློབ་གྲྭ་ནས་ཕྱིར་འབུད་བྱས་བྱུང་། ཁོས་མགོ་བོ་སྒུར་སྒུར་བྱས་ནས་ཨ་མར་བཤད། ཨ་མས་ཁོའི་སྐད་ཆ་གོ་བ་དང་ཇ་བསྲུབས་པའི་འཕྲོ་བཅད་ནས། ཡིན་གྱི་མ་རེད། ལོ་མང་པོ་དེ་ག་ཙམ་དཀའ་ལས་བརྒྱབ་རེད། ཞེས་ལན་བཅོས་པོ་ཞིག་བརྒྱབ་ནས་ཇ་བསྲུབས་པའི་མུར་ལ་ངོ་གདོང་ལས་ཧ་ཅང་ཡིད་ཕངས་པའི་རྣམ་པ་ཞིག་བྱུང་། ས་ཡོངས་སུ་གྲུབ་པའི་གྲོང་སྡེ་ཧྲིལ་པོ་ཁུ་སིམ་དུ་གྱུར་འདུག་ཀྱང་། སྙན་གྲགས་ཀྱི་ཁྱིམ་དུ་ནང་མི་རྒན་གཞོན་ཚང་མ་འཛོམས་པའི་འུར་སྒྲ་ཆེན་པོ་མཆིས། ཨ་ཕས་ད་དུང་བློ་ཕམ་གྱི་དབུགས་རིང་ཡང་ཡང་གཏོང་གིན། ཨོག་མེ་ལྷོག་ལྷོག་ཏུ་འབར་བཞིན་པའི་ཁྲོད་དུ་ལྕི་བ་རྡོག་གཅིག་མནན་ལ། ཨ་མས་ནི་སྐད་ཆ་ཚིག་གཅིག་ཀྱང་མེད་པར་མ་ཎི་ཁོ་ན་འདོན་གྱིན་བཞུགས། གཅེན་པོ་ཚེ་བརྟན་གྱིས། ཚང་མས་རྣམ་འགྱུར་གྲང་མོ་དེ་འདྲས་མ་སྟོན་དང་། ད་གནས་ཚུལ་ནི་བྱུང་ཚར་བ་རེད། ཁོ་ལ་ཁག་པོ་བཟོས་ནས་ཅི་ཡོང་། ཞེས་གྲོས་འགོ་ཐོན། ང་ཚོས་ཁོ་ཁག་པོ་བཟོས་པ་ག་བ་ཡིན་པ། སློབ་ཆེན་དུ་སློབ་སྦྱོང་ལ་འགྲོ་བ་དེ་ལས་སླ་མ་རེད་ལ། ང་ཚོ་ནང་མིས་རེ་བ་ཡོད་ཚད་ཁོ་ལ་བཅོལ་ནས་ཡོད་རེད། དེང་སང་ཡུལ་མི་ཚོ་ནི་ང་རྒྱལ་ཆེ་བ་ཅིག་རེད། ད་མི་ཚོས་ལབ་གླེང་བྱས་ཡོང་བ་ཁོ་ཐག་རེད། ཅེས་གཅེན་མོ་ཆུང་བས་ཧ་ཅང་མི་འདོད་པའི་རྣམ་འགྱུར་ཞིག་སྟོན་གྱིན་བཤད། དེར་མཐུད་ནས་ཨ་མས། ཡིན་ནའི། ད་བུ་ལ་ལབ་བྱས་ཅི་ཕན། བུ་ང་ཚོའི་ཕྲུ་གུ་ཆུང་ཤོས་དེ་རེད་ལ། ད་བར་ངོ་མ་དཀའ་སྡུག་མང་པོ་མྱངས་ཚར་བ་རེད། ད་དེ་ཁོའི་ལས་ཡིན་གྱི་རེད། ཅེས་བཤད་པས། གཏིང་ནས་ཁྲོས་ཏེ་ཡོད་པའི་ཡབ་ཆེན་ཨ་ཕ་ཧོབ་སྟེ་གདན་ནས་ལངས་ཏེ། ད་ཁྱེད་ཚོས་ཁོ་ལ་སེམས་ཁུར་བྱེད་རིན་འདུག་གས། ཕྱག་འཚལ་ག་མགོ་མེད་པ་བཟོ་མཁན་ཁོ་ཡིན་ན། བསམ་ཤེས་ཐུབ་མཁན་འདྲ་པོ་འདུག་གས། ཆོས་སོང་རང་རེད། ཅེས་འཆད་བཞིན། མགོ་བོ་ས་ལ་ཐུག་ལ་ཁད་དུ་སྒུར་ནས་ཡོད་པའི་སྙན་གྲགས་ཀྱི་གམ་དུ་བཅར་ནས་མཛུབ་མོས་འདེད་ཀྱིན། ཏེ་ཕྲུག་ཁྱོད་ཀྱིས་ཤེས་ཀྱི་ཡོད་པས། ང་ཚོ་ནང་མི་ཚང་མས་ད་བར་ཟ་སྐལ་འཐུང་སྐལ་གྱིས་ཁྱོད་རང་བྱ་མང་གི་ཁྲོད་དུ་འགྲོ་མི་ཐོགས་པ་བྱས། མི་མང་གི་ཁྲོད་དུ་ཉམས་མ་ཆག་པ་ཞིག་ཡོང་བར་བྱས་ཡོད། དཔེར་ན། ཁྱོད་ལ་སློབ་གྲྭ་ཆུང་འབྲིང་གི་སྐབས་སུ་བསྐུར་བའི་བག་ལེབ་གྲངས་ཀྱང་གཅལ་ལ་བཀྲམ་པ་ཡིན་ན། ང་ཚོ་གཡུར་ཁ་བཏིང་བའི་རྡོ་གཅལ་དང་མཉམ་པ་ཡོད། དེ་ཚོ་གནམ་ནས་ཟགས་པ་རེད་པས། ས་ནས་སྐྱེས་པ་རེད་པས། ད་དུང་། ཁྱོད་རང་གིས་ཁྱིམ་འདིའི་ཁང་སྒོ་ཀྱང་མི་མཐོང་པ་རེད་པས། ཁྱོད་ལ་རེ་བ་བྱེད་པ་ལས་མགོ་བོ་བྲག་ལ་བརྡབ་དགའ། ཞེས་ཁྲོས་པའི་རྣམ་འགྱུར་འཇིགས་སུ་རུང་བ་ཞིག་བསྟན་གྱིན་ངར་ཤུགས་ཆེན་པོས་གཅིག་རྗེས་གཉིས་ལ་མཐུད་ནས་བཤད། ཡབ་ཆེན་གྱིས་གནམ་ས་འགུལ་བའི་སྐད་སྒྲའམ་སྙིང་ལ་ཟུག་གཟེར་སྐྱེ་བའི་ཚིག་དེ་དག་གིས་ནག་ཅིང་གུ་དོག་པའི་ཁང་ཆུང་དེ་འཇམ་ཐིང་བཏང་། ཚང་མ་དགོངས་པ་མ་ཚོམ་ཞུ་རྒྱུ་ཡིན། ངས་ད་ལོ་ཕྱི་ལ་ཡོང་འབབ་གསོག་པར་ཕྱིན་རྗེས། སང་ལོ་སླར་ཡང་མཐོ་རྒྱུགས་ལ་ཞུགས་ཀྱི་ཡིན། ཁྱོད་ཀྱི་ཡོང་འབབ་གསོག་རྒྱུའི་རེ་བ་ད་བར་བྱས་མ་མྱོང་། ཅེས་མོས་བཤད། སང་ལོ་ལོ་གཅིག་གི་སློབ་ཡོན་སྐྱིན་པ་དངུལ་ཁང་ལ་ཡར་སྤྲོད་མ་ཐུབ་པ་ཡིན་ན། མུ་མཐུད་དངུལ་བུན་ལོན་མི་འགྱུར་ལ། སློབ་གྲྭར་སླར་ཞུགས་ཐུབ་པ་བྱེད་རྒྱུ་ཡང་དཀའ་མོ་རེད། རེད་པས། སློབ་གྲྭར་འགྲོ་རིན་ཆོག་ཤག་སྐད་ཆ་སྙན་པོ་བཤད་ཀྱི་འདུག་འོ་ན་འགྲོ་རོགས་གྱིས། མིག་མཐོང་ས་མེད་པར་ད་ལྟ་རང་འགྲོ་རོགས་གྱིས། ཨ་ཕས་སྔར་བཞིན་ཁོ་ལ་སྡིགས་མོ་བྱས་ནས་ལན་དེ་ལྟར་བཏབ། ང་ལ་གནས་སྟངས་དེ་འདྲར་གྱར་ཡོད་བསམ་པ་ག་ལ་ཡོད། ཁོའི་གདོང་ལས་མིག་ཆུའི་ཕྲེང་རྡོག་བར་མི་ཆད་པར་ལྷུང་ཞིང་ངུ་ངག་གིས་དེ་ལྟར་ལབ། འདྲེ་མོ་དེའི་སྒང་ལ་ད་དུང་ངོ་ཚ་མེད་པའི་ཁྱོད་ནུས། ད་བུ་མོ་དེ་འཚོལ་ག་རྒྱུགས། ད་གིན་ཤང་གི་དྲུང་ཡིག་གིས་ཁྱོད་སློབ་གྲྭ་ནས་ཕྱིར་འབུད་བྱས་པའི་གནས་ཚུལ་བཤད་ག་སླེབས་བྱུང་། མི་བྱེད་དགུ་བྱེད་བྱས་ན་མི་ཡོང་གོ་ཡོང་ལོས་ཡོང་། མཐའ་མ་གྱོང་གུན་དེ་སུར་ཕོག་འདུག་སྡུག་ཅིག་དྲན་ན་ཁ་གཏད་ས་ཁྱིམ་སྒོ་དེ་ལས་མེད་པ་ཨེ་ཤེས། བྱོལ་སོང་དེ་འདྲས་ངའི་ཕྲུ་གུ་ཡིན་རྒྱུ། ཚེ་སྔོན་ལས་ངན་ཅི་བསགས་པ་ཡིན་ན། ཨ་ཕས་ཧ་ཅང་འུ་ཐུག་པའི་རྣམ་འགྱུར་ཞིག་སྟོན་གྱིན་དང་ངར་ཤུགས་དེ་ཙམ་མེད་པའི་སྐད་ཆ་དེ་ཤོད་ཀྱིན་ག་ལེར་གདན་ཐོག་ཏུ་འཁོད་རྗེས། ཁོའི་ངུ་སྒྲ་ལ་ཉན་པ་ལྟར་མ་ཎི་གསལ་ལ་མི་གསལ་ཞིག་འདོན་གྱིན་བསྡད། ཚང་མས་ཆོས་རར་མཚན་ཉིད་རྩོད་པ་ལྟར་གྱི་གླེང་མོ་རྣོ་ངར་ལྡན་པ་ཞིག་བྱས་པའི་རྗེས། དར་ཅིག་རིང་བླ་མ་མཚམས་ལ་བཞུགས་པ་ལྟར་ཁ་ཅི་ཡང་མི་གྲག་པར་སྙན་གྲགས་ཀྱི་བྱུར་ཉེས་དེས་ཁོ་ཚོའི་ཁྱིམ་ཚང་དེ་གྲང་ཅང་ཅང་དུ་བཟོས་པའི་ཚོར་བ་སྒོམ་གྱིན་ཕར་ཚུར་ལྟ་ཙམ་ཡང་མ་བྱས་པར་བལ་ལས་སྣ་རིང་ལས་ཀྱིན་བསྡད། ནམ་རྒྱུན་ཨ་མས་སྙན་གྲགས་སློབ་གྲྭ་ལས་ལོག་རིམ་བཞིན། གཅེན་མོར་གྲོ་ཞིབ་བརྫི་རུ་བཅུག་སྟེ་བག་ཐུག་ཅིག་ངེས་པར་དུ་དགོས་ཡང་དེ་རིང་ག་ལ་ཡོད། རྒྱུན་ལྡན་ཅན་གྱི་ལབ་ཐུག་དེ་སྔ་མོ་ནས་བསྐོལ་ཚར་ཡང་ཨ་མ་ད་དུང་ཐབ་འགྲམ་དུ་བསྡད་ཡོད་ལ། ལོ་ཟླའི་གཉེར་རིས་ཀྱིས་ཁེངས་པའི་བཞིན་རས་ངོས་སུ་ཡིད་སྐྱོའི་མིག་ཆུ་ལྷུང་ལྷུང་དུ་བཞུར་ནས་བཞུགས་ཡོད། ཆེས་མུན་ནག་གི་མཚན་མོ་དེར་ཁོ་གཅེན་མོས་བཏགས་པའི་བལ་འཇམ་བཙུགས་ཕྲུག་དེའི་ནང་བདེ་བའི་གཉིད་ཅིག་ཡེ་ནས་མ་ཁུག་ཁོའི་སེམས་ཁམས་སུ་འཇིག་རྟེན་ན་བརྩེ་དུང་གི་བདེན་ཁ་ཟེར་བ་མེད་ལ། ལས་འབྲས་ལ་མི་བསླུ་བའི་དཀོན་མཆོག་ཅེས་པ་ཡང་མེད་པར། འཇིག་རྟེན་དེ་ནི་ཁོ་ལ་གསོན་པའི་རེ་བ་ཉག་གཅིག་མི་སྟེར་མཁན་གྱི་གདོན་འདྲེ་འབའ་ཞིག་གིས་དབང་བསྒྱུར་བ་འདྲ་སྙམ་ཞིང་། སང་ཉིན་ནས་ཡུལ་མིའི་ལབ་གླེང་དང་ནང་མིའི་གདམ་ཁ་ལས་བྲལ་དགོས་ན། གང་མགྱོགས་ཡུལ་གཞན་དུ་ཐོན་དགོས་པའི་འཇིགས་སུ་རུང་བའི་མཚན་མོ་དེ་མགྱོགས་ཙམ་ཡོད་ན་དགའ་བ་ལའང་སྙམ། ཕྱི་ཉིན་བྱ་སྐད་དང་པོ་གྲགས་དུས་སམ། ནངས་པའི་སྐར་ཚོགས་མ་ཤི་གོང་ནས་སྙན་གྲགས་ཀྱིས་ནང་མི་གཞན་ཚོ་བདེ་བའི་གཉིད་ལ་རོལ་བའི་སྐབས་དང་བསྟུན་ཏེ། ཨ་མར་ཁོ་པ་ཕྱོགས་ལ་ཐོན་རྒྱུའི་གྲོ་ཁ་སོགས་གྲ་སྒྲིག་གནང་རོགས་ཞུས་ཤིང་། ལས་ཀ་གཏན་འཁེལ་སོང་ན་ལན་གཏོང་གི་ཡིན་པས། གཅེན་པོ་ཉལ་ཆས་སྐྱེལ་བར་གཏོང་རོགས་ཞུས་རྗེས་ཚ་བི་ཚུ་བིར། སྐྱོ་མ་བརླག་པ་ཞིག་བཏགས་པའི་རྗེས་ཨ་མས་བཤམས་པའི་བཟའ་བཅའ་རྣམས་ཁུར་ནས། ཐག་རིང་ལྕགས་རྡོ་འདོན་སའི་ལས་གྲྭའི་ཕྱོགས་སུ་ཐོན། དེ་ནི་སྙན་གྲགས་སློབ་གྲྭའི་འཚོ་བ་ལས་བྲལ་ཏེ་སྤྱི་ཚོགས་འཚོ་བའི་སྟེང་དུ་གོམ་པ་སྤོ་བའི་ཐོག་མ་ཡིན་ལ། སྐྱབས་རྟེན་དང་ལམ་སྟོན་སོགས་གང་ཡང་མེད་པའི་ཆེས་དཀའ་ཚེགས་ཀྱི་འགྲུལ་བཞུད་ཅིག་ཀྱང་རེད། རྒྱང་རིང་རྒྱང་རིང་དུ་བསྲིངས་པའི་རྐང་ལམ་ཕྲ་མོ་དེ་དེད་ནས་ལ་ལུང་ཆེན་པོ་གཉིས་བརྒལ་ན། ནོར་བུ་ས་སྟེ་སྔར་སློབ་དཔོན་པད་མ་འབྱུང་གནས་ཀྱིས་ལྷོ་ལ་ནོར་སྡེའི་དཔལ་ཞེས་ལུང་གིས་ཟིན་པའི་ཡུལ་ཕྱོགས་རི་བོ་ཐམས་ཅད་ཀྱི་ཁོག་ཏུ་ལྕགས་གཏེར་གྱི་ནོར་བུས་ཁེངས་པའི་ས་དེར་སླེབས་ཐུབ། ཡུལ་དེའི་མིང་ལ་ནོར་བུ་ས་ཞེས་འབོད་ཅིང་། སྔོན་མ་གཅིག་ལབ་ཀྱི་སྒྲོན་མའི་བཞུགས་ས་ཡིན་པས་ལབ་ཀྱི་ས་ཞེས་འབོད་པ་དང་། ཕྱིས་ནོར་བུ་མང་བའི་ས་ཡིན་ཕྱིར་ནོར་བུ་ས་ཞེས་འབོད་པར་གྲགས། ཡུལ་དེའི་རི་བོ་མཐོ་དམན་གང་ས་དང་རྒྱ་མདུན་གང་ས་རུ། ཤེས་ཡོན་ལྡན་པའི་རྒྱ་རིགས་བློ་མཐུན་ལག་རྩལ་པ་དང་། ལྷག་བསམ་དག་ལ་འགན་འཁུར་ཟབ་པའི་སྦྱིན་བདག་ཡོད་ཅིང་། ཧམ་པ་དང་དབང་ཤེད་ཀྱིས་རང་གི་ཁེ་ཕན་སྒྲུབ་པ་དང་། ཞིང་ཕྲུག་བཟོ་པ་ཚོར་སྡུག་ལས་གང་མང་བསྐུལ་ཞིང་། ལས་འགན་ལེགས་གྲུབ་མགྱོགས་མྱུར་བྱས་ནས་རང་གི་ཁེ་དབང་འཚོལ་འདོད་པའི་སྦྱིན་བདག་ཀྱང་ཡོད། དེ་བས་ཁྱིམ་ཚང་གི་ཆེད་དུ་སྒོར་མོ་གསོག་པའི་འགན་འཁྲི་ལྕི་མོ་འཁུར་རྒྱུ། ལས་བཟོ་པའི་ཁེ་དབང་དང་སྲིད་གཞུང་གི་རྩ་ཁྲིམས་ལ་ཆ་རྒྱུས་ཕྲ་མོ་ཙམ་མེད་པའི་ཨ་ཁུ་ཞིང་པའི་ལས་བཟོ་པ་ཁྱུ་ཞིག་ནི། ངལ་དུབ་ཀྱིས་ཇི་ལྟར་ན་ཡང་འཛུམ་མདངས་ཁོ་ན་སྟོན་གྱིན་ཉིན་མཚན་རྟག་ཏུ་ལས་ཀར་བྲེལ་བཞིན་མཆིས། ཉིན་དེའི་ཉི་འོད་ནི་ཁོ་ལ་གནག་ནག་བྱེད་པ་དང་འདྲ་བར་མེ་ལྟར་ཚ། ལམ་ཟུར་ན་མཆིས་པའི་ཚོང་ཁང་ཞིག་ལས་བཏུང་བྱ་གྲང་མོ་ཧུབ་གང་འཐུང་བའི་སྐལ་བ་བྱུང་ན་ཅི་མི་རུང་སྙམ་ན་ཡང་། ད་ཆ་ཁོའི་ལོ་ཡོད་ན་དངུལ་སྐར་མ་གཅིག་ཙམ་ཡང་ཕ་མ་སྤུན་མཆེད་ཀྱི་རྔུལ་ཁྲག་ལས་གྲུབ་པའི་ནོར་བུ་ཡིན་པའི་གཏན་ཚིགས་བཙན་པོ་ཞིག་ཡོད་དོ། རང་ཉིད་ནི་སྒོར་མོ་གསོག་མཁན་ཡིན་པ་ལས་གཏོར་མཁན་མ་ཡིན་སྙམ་པའི་སྒུལ་ཤུགས་ཤིག་གིས་སྐོམ་གདུང་གི་ངང་ལ་ལུང་རེ་རེ་བརྒལ། ཁོའི་སེམས་སུ་འཇིག་རྟེན་གྱི་ཁ་དཔེར། སྐྱུར་མོ་ཞིག་དང་མ་འཕྲད་ན་ རྔ་མ་ཐམས་ཅད་ལྕང་ལྕང་ཡིན་ཞེས་པ་ཅིས་མི་བདེན། སློབ་གྲྭའི་འཚོ་བ་ནི་ཇི་འདྲའི་བདེ་སྐྱིད་ལྡན་པ་ཞིག་རེད་འདུག་ཐབས་སྡུག་ང་འདྲ་ནི་ལས་ཀ་ཏོག་ཙམ་མ་བྱས་གོང་ལ་ལམ་ཀ་དེ་རུ་དཀའ་སྡུག་གིས་འཆི་ལ་ཉེ་འདུག་སྙམ། ནོར་བུ་སའི་རི་བོ་ཕལ་ཆེར་སྤང་རི་ཡིན་ལ། རི་བོའི་ཁྱོན་ལ་རྩྭ་ལྗང་སྟུག་པོས་བཏུམས་ཤིང་། སྙན་གྲགས་དེར་འབྱོར་དུས་གནག་ཕྱུགས་ཁྱུ་ཚོ་གཉིས་རི་སྐེད་དུ་བག་ཕེབས་ངང་གནས་ཡོད་པ་དང་། རི་སྟོད་དུ་སྨུག་སྤྲིན་ལང་ལོང་དུ་འཕྱུར་བཞིན་པའི་ཉམས་དགའ་ལ། ཡུལ་ལྗོངས་ཧྲིལ་པོ་རི་མོ་མཁན་གྱི་པིར་ལས་ཐོན་པ་བཞིན། ངོ་མཚར་ཡུལ་གྱི་བཀོད་པ་ལྟ་བས་མི་ངོམས་པ་ཞིག་མཆིས། ལས་གྲྭ་གང་དུ་ལས་ཀ་འཚོལ་བར་འགྲོ་དགོས་སམ། ང་ལས་གྲྭར་འཇུག་གམ། ཁོའི་སེམས་སུ་དེ་ལྟའི་དྲི་བ་མང་པོ་ཞིག་དབང་མེད་དུ་རུབ་འོང་བས། ལྟོགས་སྐོམ་གྱི་སྣང་བ་དེ་སྐབས་ཤིག་རིང་གར་སོང་མེད་པར་གྱུར། ཉིན་དེར་ཁོས་ཟས་ཁམ་གང་ཡང་མེད་པར་ལས་གྲྭ་ཁག་གི་འགོ་ཁྲིད་འཚོལ་བར་བསྐྱོད་ནས། རང་ཉིད་སློབ་མ་ཡིན་པ་དང་སློབ་ཡོན་གྱི་ཆེད་དུ་དེ་རུ་ལས་ཀར་ཡོང་ཚུལ་སོགས་ངོ་ཚ་དང་འཛེམ་བག་ཅི་ཡང་མེད་པར་ལྕེ་ནར་ནར་དང་མགོ་སྒུར་སྒུར་བྱས་ནས་བརྗོད། ཕལ་ཆེ་བས་ཁོ་ལ་ཡ་ང་སྙིང་རྗེའི་རྣམ་འགྱུར་ཞིག་སྟོན་མོད། དོན་དངོས་ལ་བབས་ཚེ་མགྲིན་དབྱངས་གཅིག་པའི་ཐོག་ནས། ང་ཚོའི་ལས་གྲྭར་ས་ཕུག་ཏུ་ལས་ཀ་བྱེད་པའི་ཉམས་མྱོང་ཡོད་པ་དང་ཤུགས་ལས་འཇོན་པ་ཤ་སྟག་ལས་མི་འདུག་ཟེར་བས། གཅིག་ནས་གྲོད་ཁོག་ལྟོགས་པ་དང་། གཉིས་ནས་ལས་ཀ་མ་རྙེད་པའི་སེམས་ཁྲལ་གྱིས་ལུས་ཟུངས་ཀྱང་ཆེས་ཆེར་ཟད་དེ། ཚོང་ཁང་ཞིག་གི་སྒོ་ཐེམ་དུ་མུ་ཏོ་བ་ལྟར་ཉམ་ང་བའི་ངང་དུ་འདུག་དགོས་བྱུང་། དེ་ལྟར་སྒོ་ཐེམ་དེར་ཡུད་ཙམ་བསྡད་པའི་རྗེས་ཡར་ལངས་ཏེ་ཁ་ཕྱིར་བསྐོར་ནས་ལྟ་དུས། ཅ་ལག་འཚོང་མཁན་དེ་ནི་ཕ་ཡུལ་གཅིག་པའི་ཚོང་པ་བཀྲ་ཤིས་རེད། ཁོའི་སེམས་སུ་ད་ནི་གཏམ་དྲི་ཡུལ་ལམ། གནས་སྐབས་ཁ་འཁོར་ས་ཞིག་བྱུང་སོང་སྙམ་སྟེ། ཅུང་ཟད་དགའ་བའི་སྣང་བ་དང་བཅས་ཐད་ཀར་ཚོང་ཁང་དུ་སོང་སྟེ། སྟབས་བདེའི་ཐུག་པ་ཞིག་ཉོས་ནས་སྔ་མིན་ཕྱི་མིན་གྱི་ལྟོགས་སའི་ཟ་མ་ཞིག་བཟས། ཁོས་ཟ་མ་ཟ་ཞོར་དུ་ཚོང་པ་བཀྲ་ཤིས་ལ་རང་ཉིད་ཀྱི་ཁྱིམ་ཚང་ལ་ཁག་པོ་མི་བཟོ་ཆེད། སློབ་མཚམས་བཞག་ནས་སློབ་ཡོན་དང་འཚོ་བའི་གྲོན་དངུལ་གསོག་པར་གནས་སྐབས་དེ་རུ་ཡོང་ཚུལ་སོགས་མི་སེམས་འགུལ་བ་ཞིག་བརྗོད་ནས་བཤད་དེ། ཕྱག་རོགས་གནང་ཐུབ་མིན་དྲིས། ད་ཆ་གནམ་གཤིས་དྲོ་དུས་སོང་ཙང་། ལས་གྲྭ་ཚང་མ་ཚ་ཚ་འུར་འུར་གྱིས་ལས་གཉེར་བྱེད་བཞིན་འདུག་ཡིན་ནའི་ཏག་ཏག་དུས་ཚོད་དེ་ལ་ང་ཚོ་ཞིང་པ་ལས་བྲེལ་ཆུང་ཤོས་ཀྱི་དུས་ཡིན་ཙང་། ལས་ཀ་འཚོལ་མཁན་ཡང་མང་ཤོས་ཀྱི་དུས་རེད། ཅེས་བཤད་པས། སྙན་གྲགས་ཀྱིས་ཟ་མ་ཟ་འཕྲོ་བཞག་སྟེ་དེ་མུར། བྱས་ན་ད་རེས་ང་ལས་ཀ་རག་ཨ་ཡོང་། ཞེས་འཚབ་འཚུབ་ཀྱིས་དྲིས། དངོས་གནས་ཁྱེད་ནི་ཕྲུ་གུ་ཡ་རབས་ཤིག་རེད་ཤག་ཡིན་ནའི། ལས་ཀ་ད་དེ་ཅི་དྲག་ཁྱོད་རང་ད་དུང་རིག་གནས་ཡོད་མཁན་ཞིག་ཡིན་ཙང་། སྙན་གྲགས་ཀྱི་རེ་བའི་མིག་ཟུང་ཚོང་པ་བཀྲ་ཤིས་ཀྱི་ངོ་གདོང་ལ་ཅེར། ང་དང་བདེ་སྐྱིད་སྔོག་འདོན་ལས་གྲྭའི་སྦྱིན་བདག་ཉི་མ་ཅུང་བྲེལ་པོ་ཡོད། མ་ཟད་ཁོ་ལ་སེམས་ནད་ཅིག་ཡོད་རེད། ཉེ་དུས་ཆར་ཞོད་ཆེ་བས། ལས་གྲྭའི་ས་ཕུག་གནད་ཆེ་ས་ཁག་ནས་ཆུ་ཐོན་རྗེས་ལས་ཀ་དུས་ཐོག་ཏུ་བྱེད་མ་ཐུབ་པའི་ཁར། མཚན་མོ་ཡུལ་དེའི་ཡུལ་མིས་ལས་སའི་ནང་གི་ཆུ་དེད་པའི་ལྕགས་རྡོ་མང་པོ་བརྐུས་རྗེས་ལྐོག་ཏུ་འཚོང་གི་ཡོད་རེད། གཅིག་ནས་སུས་བརྐུས་པ་དཔང་རྟགས་མེད་པ། གཉིས་ནས་དེ་ཚོས་མངགས་གཏོང་ཁང་དང་ལས་གྲྭའི་སྲུང་བྱར་ཡང་ཉེན་ཁ་མེད་ཙང་། ད་དུང་དུས་ངེས་མེད་ཀྱི་རྐུ་ཕོན་ཆེན་ཤོར་གྱི་ཡོད་རེད། ཨ་ཙི། གནས་ཚུལ་དེ་འདྲས་ཡང་ཡང་ཡོང་གི་ཡོད་རེད། ཡིན་ནའི་དེ་ཚོ་འཇུ་བཟུང་བྱས་རྗེས་ཁྲིམས་ལ་སྦྱར་ན་མི་ཆོག་གམ། ཡུལ་མི་དེ་ཚོ་གཅིག་ལ་ཡ་ཕོག་ཐུག་བྱས་པ་ཡིན་ན་ཚང་མས་ལངས་བྱས་འོང་གི་ཡོད་རེད། ད་དུང་ཁོ་ཚོས་ས་དེ་ཕ་མེས་ཀྱི་དུས་ནས་ཁོ་ཚོར་དབང་བ་ཡིན་ཙང་། ལྕགས་རྡོ་ཡང་ང་ཚོའི་ས་ལས་གྲུབ་ལས་བརྐུས་པ་མིན་ཞེས་རྩ་བ་ནས་ཉན་གི་མ་རེད། ཡུལ་མི་དེ་ཚོ་བློ་ཁོག་ཤིན་ཏུ་ཆེན་པོ་རེད་འདུག་ཁྱེད་རང་གིས་སྦྱིན་བདག་ཉི་མ་ལ་རོགས་བྱས་རྗེས། ལྕགས་རྡོ་རྐུ་མཁན་གྱི་བྱེད་གཏེ་འགའི་བློ་བཀུག་རྗེས། ཁོ་ཚོའི་བྱ་སྤྱོད་བཀག་འགོག་ཐུབ་པ་ཡིན་ན་ལས་ཀ་ཡོད་ཡོད་རེད། དེ་བས་ཁྱེད་རང་ནི་རིག་གནས་ཡོད་མཁན་ཅིག་སོང་ཙང་། ལུས་ཤུགས་ཀྱི་རྩོལ་བ་ཡང་བྱེད་དགོས་ཀྱི་མ་རེད། དེ་འདྲས་བྱས་པ་ཡིན་ན་རྗེས་སོར་ཡུལ་མི་དེ་ཚོས་ང་ལ་ཧ་ཅང་སྡང་པོ་བྱེད་ངེས་རེད། ཡིན་ཡང་ལས་ཀ་འཚོལ་དགོས་ན་ང་ལ་ནི་ཐབས་ཤེས་དེ་ལས་དྲག་པ་མི་འདུག་མ་གཞི་ནས། ཁྱེད་རང་སང་ལོ་ནས་དེར་ཡོང་དགོས་དོན་མེད་པ། འདི་ལོ་དོན་དག་གྲུབ་ན་རྗེས་སོར་གྱི་ཐད་ལ་བསམ་བློ་གཏོང་དགོས་ག་ལ་ཡོད། ཚོང་པ་བཀྲ་ཤིས་ཀྱི་སྐད་ཆ་དེ་གོ་བའི་རྗེས། སྙན་གྲགས་ཀྱི་སེམས་སུ་གལ་སྲིད་རང་ཉིད་སང་ལོར་སློབ་ཆེན་དུ་ཡིག་རྒྱུགས་མ་འཕྲོད་ཚེ། དངུལ་གསོག་ཆེད་སླར་ཡང་དེར་ཡོང་མི་དགོས་སམ། ཨ་ཙི། མི་ང་རྣམ་རྟོག་ངན་པ་ལ། ཡིག་ཚད་ལོན་ངེས་རེད། ལོན་ངེས་རེད། ཅེས་རང་གིས་རང་ལ་སེམས་གསོ་ཞིག་བྱས་ནས། འུ་ཐུག་ཁྱི་རྒན་གྱང་ལ་མཆོངས་ཞེས་པ་ལྟར། བསམ་བློ་མང་པོ་མ་བཏང་བར་ཚོང་པའི་ཕྱོགས་སུ་མོས་པའི་ཚུལ་དུ་མགོ་བོ་ལྕོག་ཙམ་བྱས་པ་དང་། བྱས་ན་རེ་བ་ཚང་མ་ཅོག་རང་བཅོལ་གྱི་ཡིན། དོན་དག་གྲུབ་པ་ཡིན་ན་ངས་མ་བརྗེད་བྱས་ཆོག་ཐུགས་རྗེ་ཆེ། ཞེས་ཐུག་པ་ལྷག་མ་རྣམས་འཐུང་འགོ་བརྩམས། འོན་ཀྱང་། དོན་འདི་ངའི་ཇུས་འགོད་ཡིན་པ་དང་། ང་གཉིས་ཀྱིས་དོན་འདི་བསྒྲུབ་རྒྱུའི་སྐོར་མི་ཚང་མར་གསང་དགོས་རེད། ཁྱེད་རང་གི་ནང་མིར་ཡིན་ནའི་གསང་དགོས་རེད། ཤེས་སོང་། ད་རིང་ཅོག་རང་མེད་པ་ཡིན་ན་ང་ག་ཅི་བསྡད་ཅི་མེད་པ་ཆགས་འདུག་ངས་ལམ་སེང་སྦྱིན་བདག་ཉི་མར་འབྲེལ་བ་བྱས་ཆོག་གནས་སྐབས་རང་ངའི་རྩར་སྡོད། ལས་ཀ་གཏན་འཁེལ་སོང་ན་ནང་མི་དང་འབྲེལ་བ་བྱས་ན་ཐུགས་རྗེ་ཆེ། ཁོས་སྟབས་བདེའི་ཐུག་པ་ཁུ་བ་ཐིགས་པ་གཅིག་མ་ལུས་པར་གཙང་མར་བཏུངས། ཕྱི་ཉིན་སྦྱིན་བདག་ཉི་མས་སྙན་གྲགས་ལ་ཁོང་གི་གཞུང་ལས་ཁང་དུ་ཡོང་དགོས་པའི་བརྡ་བཏང་བ་ལྟར། ཁོས་སྔ་པོ་ནས་སྦྱིན་བདག་ཉི་མའི་སྒོ་འགྲམ་དུ་ལངས་ནས་སྒུག་ཁོའི་སེམས་སུ་ཕ་མ་སྤུན་མཆེད་ཀྱི་ཆེད་དུ་དངུལ་མང་ཙམ་གསོག་རྒྱུ་དང་། སླར་སློབ་ཆེན་དུ་ཚུད་དེ་རང་གི་རེ་བའི་བརྩེ་དུང་གི་རྨི་ལམ་ཡིན་ཕྱིར་མངོན་དུ་འགྱུར་བ་བྱ་དགོས་པའི་འདུན་པ་དེ་གཉིས་ལས་མེད་པས། བརྩོན་འགྲུས་དང་ངར་ཤུགས་ཀྱི་སྟོབས་ཀྱིས་ལུས་སེམས་ཁྱོན་ན་ཡོངས་སུ་རྫོགས་ཏེ་ཡོད། སྦྱིན་བདག་ཉི་མ་ནི་ཁོའི་བསམ་ངོ་དང་ཏག་ཏག་མཚུངས་པར་སྐུ་ཤ་འབྱོར་ཞིང་སྐུ་མདོག་ནག་པ་དང་དབུ་སྐྲ་ཉུང་ངུ་ལས་མེད་ལ། དེ་རྒྱན་དུ་བླངས་ནས་སྐྲ་སྣུམ་བྱུགས་ཡོད་པས། མཐོང་སྣང་དུ་མགོ་ལ་སྣག་རྩི་ཞིག་བཀོད་ཡོད་པ་ལས་སྐྲའི་འདབ་མ་རྐང་གཅིག་ཡོད་པའི་སྣང་བ་མི་སྟེར། དེ་བས་གཞུང་ལས་ཁང་དུ་སླེབས་ཟིན་ན་ཡང་ད་དུང་བྱ་སྤུ་མདོག་གི་མིག་ཤེལ་དེ་མ་ལེ་བར་གྱོན་འདུག་པའི་ཕྱིར་དཔོན་ཉམས་དང་ཕོ་ཉམས་གཉིས་ཀ་མཆིས། སྙན་གྲགས། ཚོང་པ་བཀྲ་ཤིས་ཀྱིས་ཁྱེད་རང་གཉིས་ཀྱི་གནས་ཚུལ་ཞིབ་ཕྲ་ང་ལ་བཤད་བྱུང་། ད་རེས་ངས་ཁྱོད་རང་ཉར་རྩིས་བྱས་པ་དེ་གཅིག་ནས་ཁྱོད་ནི་མི་ཡོན་ཏན་ཅན་ཞིག་རེད། གཉིས་ནས་དཀའ་ངལ་ཆེན་པོ་ཡོད་མཁན་ཞིག་སོང་ཙང་ཡིན། ཐུགས་རྗེ་གནང་། ང་ལས་ཀ་བྱུང་རོགས་བྱས་ན་བཀའ་ག་རེ་གནང་ནའི་སྒྲུབ་ཆོག་དེ་འདྲས་ཡིན། འཚོ་བའི་འགོ་ཁྲིད་ཅིག་ངོས་ནས་བརྗོད་ན་གོང་རིམ་ནས་བཏོན་པའི་ལས་ཀའི་དམིགས་ཚད་དུས་ཐོག་ཏུ་བསྒྲུབ་རྒྱུ་དེ་ཡོད་ཚད་ཀྱི་ཡོད་ཚད་རེད། ཡིན་ནའི་སྡེ་པའི་ཡུལ་མི་ཁག་ཅིག་ཁྲིམས་ལུགས་ཀྱི་འདུ་ཤེས་ཞན་པ་དང་བསམ་བློའི་བྱང་ཚད་དམན་ཙང་། གང་བྱུང་དུ་ཁྲིམས་འགལ་གྱི་བྱ་སྤྱོད་ཆུང་ངུ་རེ་སྤེལ་བ་དེས་ང་ཚོའི་ལས་གྲྭའི་ལས་ཕྱོད་སོགས་ལ་ཡང་ཐད་ཀའི་འགོག་རྐྱེན་ཆེན་པོ་བཟོ་བཞིན་འདུག་ཁྱེད་རང་གིས་ཐབས་ཤེས་བཙལ་རྗེས་བྱེད་གཏེ་གཙོ་བོ་དེ་འཚོལ་ཐུབ་བྱེད་དང་། དེ་དག་མངགས་གཏོང་ཁང་ལ་ཡང་རྩིས་སྤྲོད་མ་དགོས་པར་འོས་འཚམ་གྱི་བསམ་བློའི་སློབ་གསོ་བརྒྱབ་རྗེས། ཁོ་ཚོའི་ལས་ངན་བཀག་འགོག་ཐུབ་ཡིན་ན་གཞི་ནས་ཁྱེད་རང་དེ་ཉར་ཆོག་ལ་ལས་ཀ་ཡང་དཀའ་ཚེགས་ཆུང་བ་ཞིག་བཀོད་སྒྲིག་བྱས་ཆོག་སྦྱིན་བདག་ཉི་མ་དང་སྐད་ཆ་བྱས་པའི་ཉིན་དེ་ནས་ཁོས་རང་ཉིད་ཚོང་པ་བཀྲ་ཤིས་སར་མ་བསྡད་ལ་ཁ་དྲོ་ལག་བཤལ་སོགས་ཀྱང་མ་བྱས་པར། སློང་མོ་བ་སྨྱོན་པ་ཞིག་གི་ཆ་བྱད་དུ་བཅོས་ཏེ་གྲོང་སྡེའི་སྲང་ལམ་དུ་ཕར་འཁྱམ་ཚུར་འཁྱམ་ངང་སློང་མོ་བྱས་ཏེ་བསྡད། སྟབས་ལེགས་ནས་གྲོང་སྡེ་དེའི་ལས་གྲྭ་ཁག་དང་བར་ཐག་ཅུང་ཟད་རིང་བས་ཁོ་དང་ངོ་ཤེས་པའི་ཡུལ་མི་སོགས་གཅིག་ཀྱང་ཐུག་མེད་མ་གཏོགས། སྐབས་དེ་དུས་ཁོའི་ཉམས་སྣང་ནི། བྱམས་སེམས་ཅན་པའི་ཡ་ང་སྙིང་རྗེ་བྱེད་ཡུལ་དང་ཕྲག་དོག་ཅན་ཚོའི་འཕྱ་སྨོད་བྱ་ཡུལ་དུ་གྱུར་ནས་ཡོད། ཉིན་ཁ་ཤས་འདས་པའི་རྗེས་སུ་འཁྱག་ལྟོགས་དང་སེམས་ཁྲལ་གྱི་དབང་གིས་འདས་དོན་མང་པོ་ཡང་ཡང་དྲན་པ་མ་ཟད། ལྷག་པར་དུ་མཚར་སྡུག་ཡིད་འོང་གི་བདེ་ཆེན་གྱི་མཚམས་མེད་དུ་དྲན་འོང་། རྣམ་རྟོག་སྣ་ཚོགས་ཀྱི་དབང་གིས་དེ་སྔོན་རང་ཉིད་སློབ་གྲྭའི་སྐྱིད་སྡུག་ལས་བྲལ་དགོས་པའི་ཡིག་ཆ་བརླག་མཁན་གཤིན་རྗེ་འདྲ་བའི་དགེ་རྒན་དེ། ད་ཆ་ལེགས་ཉེས་བླང་དོར་མཁྱེན་པའི་དཀོན་མཆོག་ཡིན་པར་བསམ་པ་དང་། དེ་སྔོན་རང་ཉིད་དང་ཞེ་འཁོན་ཡོད་པའི་སློབ་གྲོགས་དེ་ཚོ་ཡང་ད་ཆ་བློས་འགེལ་རུང་བའི་གྲོགས་པོ་ངོ་མ་མིན་ནམ་སྙམ། ཉིན་དེ་དག་ན་ཁོས་རང་གི་འདས་སོང་ལ་འཁང་ར་མང་དག་བྱས་ཤིང་། རང་གིས་རང་ལ་མཐོང་ཆུང་དང་དམོད་མོ་མང་དུ་བོར་བ་དང་། འགྱོད་གདུང་གི་སྨྲེ་སྔགས་ཡང་ལན་མང་བྱིན། དེ་དུས་ཁོ་ལ་སྟོབས་ཤུགས་སྟེར་མཁན་དྲག་ཤོས་དེ། ཆུང་དུས་ནས་ཡབ་ཆེན་གྱིས་རྟག་ཏུ་གསུངས་པའི་སྐད་ཆ་དེ། མི་མ་ཤི་ཟོག་གི་སྡོང་པོ་ཞེས་པ་དེ་རེད། འཁྱག་ལྟོགས་སོགས་ཀྱིས་ཁོའི་སེམས་ནང་སྡུག་བསྔལ་ཇེ་མང་དུ་སྟེར་བཞིན་པའི་སྐབས་དེར། གནམ་རྒན་མས་གློ་བུར་དུ་ཉིན་མཚན་གཉིས་བསྟུད་མར་ཆར་ཟིམ་བབས་པས། ཁོ་སྐབས་རེ་གྲོང་མིའི་བ་ཚང་དང་བོང་ཚང་གི་སོགས་སུ་ཉལ་དགོས་བྱུང་། ཁྱིམ་བདག་བསམ་ཤེས་ཅན་ཞིག་གིས་ཁོ་བ་ཚང་དུ་ཉལ་ཡོད་པ་མཐོང་བའི་རྗེས། བྱམས་དང་སྙིང་རྗེ་ཆེན་པོས་ཁྱིམ་ཕུག་ཏུ་ཉར་ཏེ་ཟས་གོས་གང་འཚམ་བྱིན་པ་སོགས་གང་ཅིར་ལྟ་རྟོག་བྱས། ཁོས་ཁྱིམ་བདག་དེའི་བྱ་སྤྱོད་ལ་བསམ་ནས་ཁྱིམ་བདག་དེ་ནི་བྱམས་སེམས་ཅན་ཞིག་ཡིན་པ་ཤེས་པའི་རྗེས་རང་ཉིད་སྨྱོན་པ་མིན་ཚུལ་གསལ་བཤད་ནན་དུ་བྱས། ང་ནི་མཐོ་འབྲིང་ནས་ཐོན་པའི་སློབ་ཆེན་ལ་ཡར་འགྲོ་འགྲོ་ཡོད་པའི་སློབ་མ་ཅིག་ཡིན། འོན་ཀྱང་ཁྱིམ་ཚང་ལ་སློབ་ཆེན་དུ་འགྲོ་བའི་སློབ་ཡོན་སོགས་སྒོར་མོ་ཁ་ཤས་ཀྱང་འདོན་རྒྱུ་མེད་ཙང་། ད་ལོ་འདིར་ཡོང་རྗེས་སྒོར་མོ་ཏོག་ཙམ་བསགས་རྗེས། སང་ལོ་སློབ་ཆེན་དུ་འགྲོ་འདོད་པ་ཡིན། འོན་ཀྱང་ས་དེར་འབྱོར་ནས་ལས་ཀ་འོས་པ་ཞིག་རྙེད་རྒྱུ་ལྟ་ཞོག་བཟའ་བཅའ་ཡང་རྫོགས་རྗེས་ཚུལ་དེ་ལྟར་དུ་གྱུར་སོང་། ཡིན་ནའི་ངས་ལས་ཀ་མ་རྙེད་བར་ཕ་ཡུལ་དུ་མི་ལོག་རྒྱུའི་དམ་བཅའ་བཞག་ཚར་ལ། ཁྱིམ་དུ་ཨ་མ་རྒན་མོ་ཞིག་མ་གཏོགས་མེད་ཙང་། ཁྱིམ་དུ་ལོག་ན་ཡང་རང་ཉིད་སློབ་ཆེན་དུ་འགྲོ་ཐུབ་པ་བྱ་རྒྱུའི་འདུན་པ་དེ་སུ་ལ་བཅོལ། ཁོས་ངུ་ངག་དང་བཅས་ཏེ་ཁྱིམ་བདག་ལ་དེ་སྐད་ཞུས། ཁྱིམ་བདག་བྱམས་སེམས་ཅན་དེས་ཁོའི་སྐད་ཆ་གོ་བའི་རྗེས་ཇི་འདྲའི་ཡ་ང་ཞིང་གདུང་སེམས་འཆང་དགོས་པའི་ཕྲུ་གུ་བཟང་པོ་ཞིག་རེད་སྙམ་སྟེ་ཁོ་ལ། ཉེ་དུས་ཆར་ཞོད་ཆེ་བས་ང་ཚོས་སྒྲིག་འཛུགས་ཡོད་པའི་སྒོ་ནས་ལས་གྲྭའི་ཁུལ་དུ་ཆར་ཆུས་དེད་པའི་ལྕགས་རྡོ་བསྒྲུགས་ཏེ་གསང་བའི་སྒོ་ནས་འཚོང་གི་ཡོད་ལ། ཡོང་འབབ་ཀྱང་མི་ཉུང་བ་འདུག་པས། ཁྱེད་རང་ང་ཚོའི་སྐྱིད་སྡུག་ནང་བཅུག་རོགས་ཞུས་ཆོག་ཡོང་འབབ་མང་ཙམ་བསགས་པའི་རྗེས་ལ་ཕ་ཡུལ་ལ་ལོག་ན་ལེགས། ཁྱེད་ཀྱིས་བྱས་ན། ཞེས་བཤད། ཁྱིམ་བདག་གི་སྐད་ཆ་ནི་ཁོའི་སེམས་ཐོག་ཏུ་རྟ་རྒྱུག་པའི་དགའ་བ་འབུམ་གྱིས་མྱོས་ནས་ལམ་སེང་། དེ་འདྲས་བྱུང་བ་ཡིན་ན་ལྷ་རབ་ཡིན་ཙང་། བཀའ་དྲིན་ཆེན་པོ་ནམ་མཁའི་མཚོ་བར་དུ་མ་ཆད་པ་ཞུས་ཆོག་ཞེས་ལན་བཏབ་པ་དང་། དེ་ནས་ཁོས་ཁྱིམ་བདག་བྱམས་སེམས་ཅན་དེས་གང་བཤད་ཁ་ལ་ཉན་ནས་ལྕགས་རྡོ་ཇི་སྙེད་རྐུ་ཚོང་བྱས་པ་དང་ཡོང་འབབ་ཀྱང་ཧ་ཅང་མང་པོ་བསགས། སྐབས་དེར་ཁོའི་སེམས་སུ་ཁྱིམ་བདག་དེ་ནི་བྱམས་སེམས་ཅན་ཞིག་རེད་འདུག་ལ། རང་ཉིད་ཀྱིས་ཀྱང་དངུལ་མང་ཙམ་བསགས་ཐུབ་པས། དེ་སྔོན་ལས་གྲྭའི་སྦྱིན་བདག་དང་སྐད་ཆ་བྱས་པ་བཞིན་ཁོ་ཚོའི་ལས་ཀ་ལ་བཀག་འགོག་མ་བྱས་པར་ཁྱིམ་དུ་ལོག་ན་བསམ་ཡང་། ཁོའི་སེམས་སུ་ཁོ་ཚོའི་བྱ་སྤྱོད་ནི་ཁྲིམས་མཐུན་ཞིག་མ་ཡིན་པ་དང་། གལ་སྲིད་ཁོ་ཚོའི་བྱ་སྤྱོད་བཀག་འགོག་ཐུབ་ན་སྦྱིན་བདག་ནས་རང་ཉིད་ལ་དངུལ་མང་པོ་སྟེར་སྲིད། དངུལ་ཡོད་ན་དོན་དག་གང་ཡིན་ཡང་འགྲུབ་སླ་མོ་རེད་ལ། དངུལ་ཡོད་ན་ངའི་ཆ་བྱད་དང་འཚོ་བའི་གོམས་གཤིས་ལ་འགྱུར་བ་འགྲོ་ངེས་ཡིན་ཞིང་། སྙིང་ཁོང་གི་བདེ་ཆེན་གྱིས་ཀྱང་ང་ལ་འཁོར་བ་ཅི་ལ་སྲིད་སྙམ། ཉིན་ཤས་རིང་ཁོའི་ཡིད་ཁམས་ན་དེ་འདྲའི་རྣམ་རྟོག་འདྲ་མིན་རུབ་འོང་། ཡུལ་མི་དེ་ཚོ་དང་རྒྱབ་གཏོད་བྱས་ན། ངས་ལས་རྒྱུ་འབྲས་དང་རྒྱབ་གཏོད་བྱས་པ་མ་རེད་དམ། ད་ནི་བསམ་བློ་དེ་འདྲས་གཏོང་བའི་དུས་ག་ལ་ཡིན། ང་ལ་དངུལ་དགོས། མ་དངུལ་མེད་ན་ངས་འཇིག་རྟེན་འདིར་ཟས་གོས་གཉིས་འཛོམས་ཀྱི་འཚོ་བ་ལེགས་པོ་ཞིག་ལ་རོལ་ཐུབ་རྒྱུ་ཉིན་མོའི་སྐར་མ་རང་རེད། ལྷག་པར་དུ། སྙིང་ནས་དྲན་པའི་བདེ་ཆེན་སྐྱིད་དང་འགྲོགས་བསམ་ན་དངུལ་ཡོད་ཕྱིན་དེ་བས་ལས་སླ་མ་རེད། ཁོ་ཚོས་ཀྱང་ཁྲིམས་འགལ་གྱི་བྱ་བ་བརྩམས་ཡོད་པས། ང་ལ་ལན་པ་གང་ཡོད། ཁོས་དེ་ལྟར་བསམ་བཞིན་ལས་དམག་བྱ་བའི་བརྒྱུད་རིམ་དུ་ཁོ་ཚོའི་བྱེད་གཏེ་ཇི་ལྟར་བྱས་ནས་ཀླད་ཁྲའི་སྦྱིན་བདག་ལ་རྩིས་སྤྲོད་པ་དང་། ཇི་ལྟར་བྱས་ན་ཁོ་ཚོའི་བྱ་སྤྱོད་བཀག་འགོག་བྱ་རྒྱུའི་ཐབས་ཤེས་ཀྱང་བསམ་གཞིག་ལེགས་པར་བྱས། ཁོའི་བ་མོ་འདྲ་བའི་གཡོ་ཇུས་ལ་བརྟེན་ནས། ཉིན་ཞིག་གི་ཕྱི་དྲོ་སྦྱིན་བདག་ཉི་མ་སོགས་བྱེད་གཏེ་ཡར་འཕེལ་ཞེས་པའི་ཁྱིམ་ནས་རྐུ་ཉར་བྱས་པའི་ལྕགས་རྡོ་ཕོན་ཆེར་ཞིག་ཚུར་བླངས་པ་དང་། ཡར་འཕེལ་མངགས་གཏོང་ཁང་ལ་རྩིས་སྤྲད་ནས་ཁོ་ཚོའི་བྱ་སྤྱོད་སྔ་ཕྱི་དང་བྱ་སྤྱོད་སྤེལ་ཡུལ་སོགས་ལ་དྲི་རྩད་ནན་མོ་བྱས། ལྷག་པར་དུ་ཁྲིམས་ལུགས་ཤེས་བྱ་ངོ་སྤྲོད་དང་རྒྱལ་ཁབ་ཀྱིས་ད་བར་ཁོ་ཚོར་གཞན་དང་མི་འདྲ་བའི་སྲིད་ཇུས་བཟང་པོ་བསྟར་བས། འཚོ་བ་དཀའ་ངལ་ཡོད་པའི་དུད་ཁྱིམ་རྩ་བ་ནས་མེད་ལ། ཚང་མ་འབྱོར་འབྲིང་གི་ཆུ་ཚད་ལྡན་པ་ཤ་སྟག་རེད་ཅེས་བརྗོད་ཀྱང་མི་ཆོག་པ་མེད་སོགས་ཀྱི་གནས་ལུགས་མང་དུ་བཤད། འོན་ཀྱང་ཡར་འཕེལ་གྱིས་རོགས་ཟླ་གཅིག་ཀྱང་རྩིས་སྤྲོད་མ་བྱས་ལ། ཕྱིས་སུ་བསྒྱུར་བཅོས་ཀྱི་རྣམ་འགྱུར་ཙམ་མ་བསྟན་པར། ད་རུང་འུད་ཤོབ་ཆེན་པོས། ས་དེ་ནི་ང་ཚོའི་ཕ་མེས་ཀྱི་དུས་ནས་ང་ཚོར་དབང་བ་ཡིན་ཙང་། གང་བྱེད་ང་ཚོའི་འདོད་པ་རེད། ཞེས་སོགས་བཤད་དེ་ཨུ་ཚུགས་མཐར་སྐྱེལ་བྱས། ཡར་འཕེལ་བཀག་ཉར་བྱས་ནས་ཉིན་ཤས་སོང་ཡང་མ་གློད་པས། ཁོས་གྲོང་མི་གཞན་ཚོར། ང་ཚོས་ངོས་ལེན་མ་ཞུས་ན་ཡར་འཕེལ་བཙོན་ལ་འཇུག་རྒྱུ་ཉག་གཅིག་རེད། དེ་ལས་ང་ཚོས་ངོས་ལེན་ཞུས་རྗེས། ཕྱིས་སུ་ང་ཚོ་སྦྱིན་བདག་ཉི་མའི་ལས་གྲྭར་ཞུགས་རྗེས་གཏན་འཇགས་ཀྱི་ལས་ཀ་ཞིག་ལ་བརྩོན་ལེན་བྱས་ན། ཡར་འཕེལ་བཙོན་ལ་འགྲོ་མ་དགོས་ལ། ང་ཚོ་ཚང་མའི་ཕུགས་བསམ་ལ་ཡང་ཕན། དེ་འདྲས་མ་བྱས་པར་ད་དུང་ཨུ་ཚུགས་ཀྱིས་ལྐོག་ལྐོག་སུད་སུད་དུ་དངུལ་ག་ཚོད་བསགས་པ་ཡིན་ནའི་མཐར། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་འོག་ནས་ཐར་མི་ནུས་པས། ང་ཚོ་ཚང་མ་བཙོན་དུ་མི་ལྷུང་བའི་ངེས་པ་ག་ལ་ཡོད། མ་གཞི་ནས། ང་ཚོའི་རྐང་འོག་གི་ས་ཆ་ནི་མཐར་གཏུགས་ན་རྒྱལ་ཁབ་དང་མི་དམངས་ལ་དབང་བ་ལས། ང་ཚོ་མི་སྒེར་རེ་གཉིས་ལ་དབང་བ་ཞིག་མིན་ཙང་། ང་ཚོའི་བྱིས་པ་འདྲ་བའི་བསམ་བློ་དེ་གཏོང་རྒྱུ་ཡེ་ནས་མེད། ཁ་དཔེར་ཡ། མཛུབ་མོ་གཅིག་གིས་གནམ་མ་ཕིབས་མ་ཟེར་རམ། ང་ཚོས་རྒྱལ་ཁྲིམས་དང་འགལ་ན་ག་ལ་རུང་། དེ་ལྟར་རྐུ་རྒྱག་བྱས་པའི་འཚོ་བ་མཐའ་ག་ལ་འཁྱོངས། ལས་ཀ་གཏན་འཁེལ་ཞིག་བྱུང་ན། དངུལ་གྱི་ཆར་པ་ནམ་ཡང་འབབ་ངེས་རེད། ཅེས་སོགས་གནས་ལུགས་མང་དུ་བཤད་པས། ཚང་མ་བློ་ཁུག་པ་བྱུང་སྟེ་ངོས་ལེན་ཞུས་ནས་ལྕགས་རྡོ་རྐུ་ཚོང་གི་ལས་ཀ་ཡོངས་སུ་མཚམས་བཞག་པ་དང་། ཁག་ཅིག་གིས་སྦྱིན་བདག་ཉི་མའི་ལས་གྲྭར་ཞུགས་ཏེ་རང་འཁྲིའི་ལས་ལ་ཧུར་ཐག་འབད་ཐག་བྱས། དེ་བས་ངོ་མཚར་དགོས་པ་ཞིག་ནི། ཁོ་ལ་གང་ཅིར་རོགས་པ་བྱེད་མཁན་ཁྱིམ་བདག་བྱམས་བརྩེ་ཅན་གྱིས། སྙན་གྲགས་ཀྱང་ཡིན་གཅིག་ལས་གྲྭར་བཅུག་རོགས་ཞེས་སྦྱིན་བདག་ཉི་མར་ཞུ་བ་བྱས། སྙན་གྲགས་ཀྱི་གདོང་རིས་ངོ་མ་མ་ཤེས་པའི་ཁྱིམ་བདག་དེ་ནི་ངོ་མ་ཆེས་བྱམས་སེམས་ཅན་ཞིག་ལགས་མོད། སྙན་གྲགས་དང་སྦྱིན་བདག་ཉི་མའི་ངོས་ནས་བརྗོད་ན། ཁྱིམ་བདག་དེའི་གནང་སྟངས་དེ་དག་ཅུང་ཟད་དགོད་བྲོ་བ་ཞིག་ཏུ་སྣང་། སྦྱིན་བདག་ཉི་མའི་སེམས་སུ་རང་ཉིད་ཀྱི་ལས་གྲྭར་ད་ཐེངས་སྙན་གྲགས་ཀྱིས་བྱས་རྗེས་ཆེན་པོ་བཞག་ཡོད་པས། ལས་བསོད་ཆེས་ཡག་མོ་ཞིག་སྤྲད་དགོས་ངེས་ཡིན་སྙམ་ན་ཡང་། ས་དེར་སྡོད་དུ་བཅུག་ནས་ལས་བསོད་ཡག་མོ་ཞིག་སྤྲད་ན། དེ་སྔོན་ཁོ་དང་མཉམ་དུ་ལྕགས་རྡོ་རྐུ་མཁན་གྱི་ཡུལ་མི་ཚོ་དོགས་པ་བྱ་བའི་གཞི་རུ་གྱུར་ཏེ། ཁོ་ལ་སྡང་པོ་བྱེད་ངེས་ཡིན་སྙམ། དེ་ཕྱིར་སྙན་གྲགས་ཡུལ་དེ་གའི་ཁ་ཆེན་ལ་ཞེས་པའི་ལྕགས་རྡོ་འདོན་སའི་ལས་གྲྭར་ས་ཞིབ་ཞིབ་དཔྱད་བྱེད་མཁན་གྱི་རྒྱ་རིགས་ལས་བཟོའི་ལས་རོགས་སུ་འགྲོ་དགོས་པའི་ལས་བགོས་བྱས། ལས་ཁུལ་དེའི་རིའི་ས་བབ་ནི་ཆ་སྙོམས་རྒྱ་མཚོའི་ངོས་ལས་5000་ཡན་ཟིན་པ་དང་། གསོ་རླུང་ཉུང་བ་དང་། ས་ཁུང་གང་སར་མཛེར་དྲི་གང་ཙམ་ཡོད་ཕྱིར། ལུས་སྟོབས་དར་ལ་བབས་པའི་ཕོ་ལོ་18་ནས་35་བར་མ་གཏོགས་ལས་གྲྭར་ཞུགས་སུ་མི་འཇུག་ལ། ས་དེར་ལས་མཁན་གྱི་ལས་བཟོ་དཀྱུས་མར་ཡང་གླ་ཕོགས་སྤྱིར་ན་མཐོ་པོ་སྟེར་བཞིན་ཡོད། སྙན་གྲགས་ནོར་བུ་སར་སླེབས་ནས་ཟླ་བ་གཅིག་ཙམ་འདས་ལ་ཉེ་ཞིང་། ཕ་ཡུལ་ནས་མལ་གོས་སོགས་ཀྱང་དུས་ཐོག་ཏུ་འབྱོར་བས། བྱ་བ་ཡོད་དོ་ཅོག་ལམ་འགྲོ་ཆུ་རྒྱུག་རེད་ཟེར་ཆོག་ཡིན་ཡང་ཁོའི་སེམས་སུ་རྒྱང་རིང་གི་སྙིང་ལ་མཛེས་པའི་མཛའ་མོ་དྲན་པའི་གདུང་བའི་ཁུར་པོ་ཇེ་ལྕི་རུ་འགྲོ་བཞིན་ཡོད། ཉིན་ཞིག་གི་ས་སྲོད་ལ་ཁོ་གཅིག་པུ་ཇ་ཁང་ཞིག་ཏུ་ཇ་མངར་མོ་ཧུབ་རེ་འཐུང་ཞོར་དངན་པ་རེ་འཐེན་བཞིན་ངང་ཙམ་བསྡད། རང་ཉིད་གང་མགྱོགས་ཁ་ཆེན་ལ་རུ་འགྲོ་དགོས་ལ། ས་དེར་ཁ་པར་རྒྱག་ས་ཡང་མེད་པས། ཉིན་མཚན་དུས་དྲུག་ཀུན་ཏུ་དྲན་པའི་ཡིད་འོང་གི་བུ་མོ་བདེ་ཆེན་སྐྱིད་ལ་ཁ་པར་ཞིག་མ་བཏང་ན་ག་ལ་འགྲིག་ད་ཆ་ཁོ་མོའི་མཚར་སྡུག་གི་ལང་ཚོ་སྔར་བཞིན་སློབ་གྲྭའི་ཁོར་ཡུག་ཏུ་བཞད་ནས། གཞོན་ནུ་མང་པོས་ཡིད་ཀྱི་ལྕགས་ཀྱུ་འཕེན་བཞིན་ཡོད་པ་ཡང་སྲིད་མོད། ང་ལ་ནི་ཁོ་མོ་མཇལ་ཙམ་བྱེད་པའི་སྐལ་བ་ཟད་སོང་བས། ཇི་འདྲའི་ཡིད་སྐྱོ་འོས་པ་ཞིག་རེད། ཁོ་མོ་ཡང་ཡང་མཇལ་འདོད་པའི་སེམས་པ་དེས། ད་ཆ་ཁོ་མོ་དང་རིང་དུ་བྲལ་དགོས་ལ། བསྐྱར་དུ་འཕྱུགས་སོང་བ་ངོ་མ་ཤིན་ཏུ་སྐྱོ་ཨང་། དེ་ལྟ་ན་ཡང་། ཕངས་པའི་མདའ་ལ་ལོག་གཞུ་ཟེར་བའི་དཔེ་མེད་ཕྱིར། སྔར་བྱས་ཀྱི་ལས་ལ་འགྱོད་པ་བྱས་པས་ཀྱང་ཅི་ལ་ཕན། ཁོས་ཇ་ཁང་གི་ཕྱི་རུ་ཐོན་ནས་མགོ་བོ་འཕུར་ཙམ་དང་། ལམ་འགྲམ་གྱི་སྤྱི་སྤྱོད་ཁ་པར་ཡོད་སའི་ཚོང་ཁང་གི་འགྲམ་དུ་ལྟ་ཙམ་བྱས་པའི་རྗེས། ཤར་རེར་དེ་ཕྱོགས་སུ་བསྐྱོད། ཝེ། བདེ་ཆེན་སྐྱིད། ང་སུ་ཡིན་པ་ཚོད་དཔག་གྱིས་དང་། རང་། སྙན་གྲགས་རེད་ཤག་ཁྱེད་ཁྱིམ་ལ་ལོག་དུས་ང་ཁ་པར་ཙམ་ཡང་མི་གཏོང་བ་ཅི་ཡིན། ང་ནི་ཁྱེད་ང་ལ་གཏིང་ནས་ཁྲོས་མིན་ནམ་སྙམ་བྱུང་། དེ་འདྲས་མ་རེད། ང་རང་མ་སྐྱིད་པའི་དུས་སུ་ཁྱེད་ལ་ཁ་པར་བཏང་ན། ཁྱེད་ཀྱང་མ་སྐྱིད་པ་བཟོ་བའི་རྒྱུ་རུ་འགྲོ་བར་དོགས། མ་གཞི་ད་བར་ངས་ཁྱེད་ལ་ལྷད་མེད་ཀྱི་བརྩེ་དུང་ཞིག་བཅངས་ཡོད། ཡིན་ན་ཡང་ད་ཆ་ང་ལ་ཅི་ཡང་བསྟན་རྒྱུ་མེད་ཙང་། ཁྱེད་ལ་སུན་པོ་བཟོ་འདོད་མི་འདུག་དེ་ལྟར་གླེང་སློང་བ་བཞིན་གཏམ་གྱི་མགོ་མ་དྲངས་ཏེ། སྙན་གྲགས་ཀྱིས་རང་ཉིད་སློབ་གྲྭའི་སྐྱིད་སྡུག་ལས་བྲལ་རྗེས་ཀྱི་གནས་ཚུལ་སྔ་ཕྱི་རགས་ཙམ་བདེ་ཆེན་སྐྱིད་ལ་སྨྲས། ཁོའི་ཡིད་འགྱུའི་ཉམས་ཀྱི་སྐད་ངག་རེ་རེས་བདེ་ཆེན་སྐྱིད་ཀྱི་སྙིང་ཁུང་ན་དབང་མེད་ཀྱི་རྡོག་ཁྲེས་རེ་འཐེན་འོང་། གལ་སྲིད་ངས་ད་བར་སྙན་གྲགས་ལ་ དགའ་མིན་སྡང་མིན་གྱི་རྣམ་འགྱུར་གང་ཡིན་དེ་ཡིན་མེད་པ་དང་བསྟན་མེད་པ་ཡིན་ན། ད་ཆའི་སྙན་གྲགས་ཀྱི་ལུས་ཐོག་ལ་བབས་པའི་གནས་ཚུལ་དེ་ཚོ་ག་ལ་ཡོང་། དེ་བས་རང་ཉིད་ཀྱིས་ཡིད་ཀྱི་བརྩེ་དུང་དྭངས་མ་སྤྲོད་སའི་ཆུང་གྲོགས་ལྕགས་བྱམས་ཀྱི་བྱ་སྤྱོད་ལ་བསམ་ནས་དབང་མེད་དུ་མིག་ཆུའི་ལོ་ཆུ་མཛེས་པའི་མཁུར་ཁུང་སྟེང་དུ་བཞུར་འོང་། དེ་ཡང་། བདེ་ཆེན་གྱི་ལང་ཚོའི་སྐས་རིམ་དུ་ཐོག་མར་འགྲོགས་སའི་རྩེད་གྲོགས་ནི་ལྕགས་བྱམས་རེད། ཁོ་ལ་རིག་གནས་ཐད་ཀྱི་སྐད་ཆ་ཧ་ཅང་ཆུང་ན་ཡང་། ཁོའི་ཕ་ནི་གྲོང་ཁྱེར་སྲིད་གཞུང་གི་འགོ་ཁྲིད་ཟ་རྔམ་ཅན་ཞིག་ཡིན་པས་འཚོ་བའི་ཆ་རྐྱེན་ཧ་ཅང་ལེགས། ད་དུང་ཁོའི་དཀར་ནག་འདྲེས་མའི་ངོ་རིས་རྫིག་པོའི་ཐོད་དུ། བྱ་རྒོད་ཀྱི་གཤོག་པ་ལ་འགྲན་པའི་མིག་རིས་སྟུག་པོ་གཉིས་མཆིས་ལ། དེ་གཉིས་ཀྱི་འོག་ཏུ་འོད་འཁྱུག་པའི་འདྲེན་བྱེད་ཀྱི་ཆུ་མིག་ཆེན་པོ་ཞིག་ཡོད་པ་དང་། ཁོའི་ལུས་ཕུང་དྲང་ཞིང་རྒོད་ཁར། རྐང་རྩེད་སྤོ་ལོ་སོགས་རྩེད་སྣ་ཚོགས་ལ་ཧ་ཅང་མཁྱེན་པོ་དང་ནང་བྱན་ཆུད་པོ་ཡོད་པས། ཕོ་གཞོན་གཞན་གྱིས་འགྲན་མི་ཐུབ་པའི་དགེ་མཚན་དེ་དག་གིས་གཞོན་ནུ་མའི་ཡིད་ཀྱི་དང་བ་མ་འདྲེན་ག་ལ་སྲིད། ལྕགས་བྱམས་དང་བདེ་ཆེན་གྱི་འགྲོགས་དུས་ནི་མཐོ་འབྲིང་ལོ་རིམ་གཉིས་པའི་སྐབས་རེད། དེ་དུས་བུ་མོ་ཕལ་ཆེ་བས་ལྕགས་བྱམས་ལ་དགའ་པོ་བྱེད་ཀྱི་ཡོད། ཡིན་ནའི་ལྕགས་བྱམས་ཀྱིས་རྟག་ཏུ་བདེ་ཆེན་སྐྱིད་ལ་དམིགས་བསལ་གྱི་བརྩེ་བ་བྱིན་ནས་ཁོ་མོར་སེམས་པའི་ཡིག་ཆུང་ཡང་ཡང་བསྐུར་ཐོག་རིན་ཐང་ཆེ་བའི་ལག་རྟགས་ཀྱང་ཡང་ཡང་ཉོས་མྱོང་། སྐབས་དེ་དུས་བུ་མོ་ཕལ་ཆེ་བས་བདེ་ཆེན་སྐྱིད་ལ་ཡིད་སྨོན་དང་ལ་ལས་ཕྲག་དོག་བྱེད་ཅིང་། ཁོ་མོ་རང་ཉིད་ཀྱང་ལྕགས་བྱམས་ཀྱི་བྱ་སྤྱོད་དེ་དག་གིས་སེམས་འགུལ་ཐེབས་ཏེ། ཁོ་ལ་བཅོས་མིན་གྱི་བརྩེ་དུང་གི་ཆགས་པས་ལྷུག་པར་བསྐྱངས་པ་བརྒྱུད། མི་རིང་བར་རང་མོས་བརྩེ་དུང་གི་རྩ་བ་གང་ལེགས་ཚུགས་ཏེ་ཁོ་གཉིས་ཞེ་མཐུན་སྙིང་གྲོགས་སུ་གྱུར། བདེ་ཆེན་སྐྱིད། ཁྱེད་རང་ཁ་མི་གྲག་པར་འདུག་དོན་ཅི་ཡིན། ངས་བཤད་པ་ཁྱེད་ཀྱིས་གོ་མ་བྱུང་ངས། བསམ་གཞིག་གི་ཀློང་དུ་ཚུད་པའི་བདེ་ཆེན་སྐྱིད་ཀྱིས་ཁོའི་སྐད་ཆར་ཅུང་ཙམ་ལན་མ་བཏབ་པས། དེ་ལྟར་དྲིས། ཨོ། ཁྱེད་ལ་བར་ཆད་དེ་འདྲས་བྱུང་བ་ང་ལ་ཡང་ལན་པ་ཡོད། དེ་རིང་ངས་ཡུན་རིང་ཁྱེད་ལ་གསང་བའི་དོན་ཡོད་དོ་ཅོག་བཤད་པར་འདོད། ཁྱོད་ཀྱི་འདོད་མོས་ལྟར་གྱིས། ང་ནི་སྔར་ནས་ད་བར་དུ་ཁྱེད་ལ་བདེ་སྐྱིད་སྦྱིན་འདོད་པ་ལས་ཁག་པོ་བཟོ་འདོད་མེད། ཡོད་ཚད་ཀྱི་ལན་པ་ང་རང་ལ་ཡོད། ང་མི་ཐབས་སྡུག་ཅིག་རེད། དོན་དངོས་ཐོག་ཁྱེད་ངོ་ཤེས་པའི་ཉིན་དང་པོ་ནས་ང་ཁྱེད་ཀྱི་དྭངས་གཙང་ལྷད་མེད་ཀྱི་བརྩེ་དུང་དང་། བསམ་ཕོད་པ་དང་ཤོད་ཕོད་པའི་རང་གཤིས་ལ་གཏིང་ནས་མགུ་པོ་ཡོད། དེ་དུས་ང་ལ་མཚོ་སྔོན་མཐོ་འབྲིང་སྐབས་ནས་འགྲོགས་མྱོང་བའི་རྩེད་གྲོགས་ཤིག་ཡོད། དེ་དོན་ངས་ཀྱང་གོ་འདོད་བྱུང་། ཁྱེད་མཚོ་སྔོན་དུ་ང་ལ་ལྟ་བར་ཡོང་དུས་ངས་ཁྱེད་ལ་སློབ་གྲོགས་ཤིག་ལ་རྨས་སྐྱོན་ཆེན་པོ་ཕོག་འདུག་མ་ཟེར་རམ། དོན་དུ་སློབ་གྲོགས་རྨས་མ་ཞེས་པ་ཁོ་རེད། ཡིན་ཡང་སྐབས་དེ་དུས། ངས་ང་གཉིས་བར་གྱི་འབྲེལ་ཐག་དེ་དུམ་བུར་བཅད་ཟིན། རྒྱུ་མཚན་ག་རེ་ཡིན་ན། དེ་སྔོན་རླངས་འཁོར་ལ་ཡར་འགལ་འཛོལ་ཡོང་དུས་ངའི་འགྲོ་རོགས་གཙོ་བོ་ཁོ་རེད་ལ། ཁོ་ལ་ང་ལས་ཚབས་ཆེ་བའི་རྨས་སྐྱོན་ཕོག་ཡོད་རེད། ང་གཉིས་སྨན་ཁང་དུ་ལུས་ནས་ཉིན་ཤས་སོང་མཚམས་ཁོ་ལ་ལྟ་བར་ཡོང་མཁན་གྱི་བུ་མོ་མི་ཉུང་བ་ཞིག་འདུག་ད་དུང་བུ་མོ་ཞིག་སྤྱིར་བཏང་ཉི་མ་རེ་ཐེངས་རེ་ཡོང་གི་འདུག་ཁོ་མཐོ་འབྲིང་གི་དུས་ནས་དགའ་པོ་བྱེད་མཁན་གྱི་བུ་མོ་མང་ཙང་ངའི་བསམ་པར་ཁོའི་སློབ་གྲོགས་འདྲ་ཡིན་སྲིད་སྙམ་བྱུང་། ཨ་ཙི། བྱས་ན་རྗེས་སུ། རྗེས་སུ་བུ་མོ་དེ་དང་འཁོན་འགྲས་ཡོད་པའི་བུ་མོ་གཞན་ཞིག་གིས་བུ་མོ་དེ་ནི་ཁོའི་སློབ་ཆེན་སྐབས་ཀྱི་དགའ་རོགས་རེད་ཟེར་གི། ངས་ཁོ་ལ་ཡིད་ཆེས་དང་བརྩེ་དུང་ལྷད་མེད་པ་ཞིག་སྤྲད་མོད། ཁོས་དེ་ལྟར་བྱེད་སྲིད་པ་ངའི་བསམ་པའི་ཟུར་ལ་ཡང་དྲན་མ་མྱོང་། གནས་ཚུལ་དེ་གོ་འཕྲལ་ངས་ཁོ་དང་འབྲེལ་ཐག་ཡོངས་སུ་བཅད་པ་ཡིན། སྡུག་ཤི་རྒྱག་རྒྱུ་ཁོ། ཡིན་ཡང་འདས་དོན་དེ་འདྲར་བསམ་བློ་གཏོང་རིན་ཅི་ཡོད། ལོ་རྒྱུས་ནི་ནམ་ཡང་ལོ་རྒྱུས་རེད། ང་ཚོས་ལོ་རྒྱུས་ལས་བསླབ་བྱ་ལེན་དགོས་པ་ལས་འཁང་ར་བྱེད་དོན་ག་ལ་ཡོད། ཁྱེད་རང་ལ་ཡོད་པ་ནི་མཚར་སྡུག་གི་ལང་ཚོ་དང་ལྷད་མེད་ཀྱི་རང་གཤིས་རེད། སྟག་ཤར་འབྲོང་འདྲ་བ་ཁྱེད་རང་གིས་ལྡེམ་ལྡེམ་གྲུག་གྲུག་བྱས་ཆོག་དེ་འདྲས་མ་ལགས་སམ། ངས་བསམ་བློ་ཞིབ་ཕྲ་བཏང་ཚར། གལ་སྲིད་ཁྱེད་རང་གིས་བློ་མོས་ཡོད་ན། ངས་ཁྱེད་སླར་ཡང་སློབ་གྲྭ་ཆེན་མོར་ལོག་རྒྱུ་སྒུག་ཆོག་ལ། ང་གཉིས་མཉམ་དུ་དྭངས་གཙང་ལྷད་མེད་པའི་བརྩེ་དུང་གི་ལམ་བུ་གསར་པ་ཞིག་ཏུ་སེམས་མཐུན་གྱི་མཛའ་གཞས་ལེན་གྱིན་དགའ་བདེར་བསྐྱོད་འདོད། བདེ་ཆེན་སྐྱིད་ཀྱི་སྐད་ཆ་དེ་དག་གོ་དུས། སྙན་གྲགས་ཀྱིས་རང་ཉིད་ཀྱི་ཐོས་འཛིན་བུ་གར་ཅུང་ཟད་ཡིད་མ་ཆེས་པར་ཁོ་མོས་ཅི་བཤད་སླར་དྲིས་པའི་རྗེས་སྟབས་སྟབས་པོར། ངས་ངེས་པར་དུ་ཁྱེད་ཀྱི་སར་སླར་ལོག་ཆོག་ཅེས་བརྗོད་ཅིང་ཡིད་ཁམས་ཁྱོན་ལ་དགའ་བའི་མེ་ཏོག་ཁྲ་ཆིལ་ལེར་བཞད། བདེ་ཆེན་སྐྱིད་ཀྱིས་ཁོ་ལ་སྔར་མེད་ཀྱི་སྟོབས་ཤུགས་དང་མ་འོངས་པའི་རེ་བ་བྱིན་པས། བདེ་ཆེན་སྐྱིད་ལ་ཁ་པར་བརྒྱབ་པའི་ཉིན་དེ་ནས་ཁོ་ལ་མེ་ལྕེ་ལྟ་བུའི་གསོན་ཤུགས་ཤིག་རབ་ཏུ་རྒྱས། ཁོ་ཁ་ཆེན་ལ་རུ་ཐོན་པའི་ཉིན་ཞིག་ཁོས་རང་དང་བདེ་ཆེན་སྐྱིད་གཉིས་ཀྱི་བརྩེ་དུང་ལ་རེ་བའི་མྱུ་གུ་འབུས་པའི་གཏམ་བཟང་དང་། རང་གི་ད་ལྟའི་གནས་ཚུལ་སོགས་ཁ་པར་བརྒྱུད་ནས་ཚེ་རྣམ་རྒྱལ་ལ་གསལ་པོར་བཤད་ཅིང་། སློབ་གྲོགས་ཚོར་རང་ཉིད་ནི་ཕམ་ཉེས་ཀྱི་མདུན་དུ་མགོ་མི་སྒུར་མཁན་ཞིག་ཡིན་པ་མངོན་པར་བྱས། སྙན་གྲགས་ཁ་ཆེན་ལ་རུ་སླེབས་དུས་ནམ་མཁར་སྨུག་སྤྲིན་ལང་ལོང་དུ་འཁོར་ནས་ཡོད་པས། ཁོས་དེ་ལས་རྒྱང་རིང་བའི་གངས་ལྗོངས་ཀྱི་རི་ཆུའི་རྣམ་པར་མྱོང་རོལ་མ་ཐུབ་ཅིང་། གྲང་ངར་ཆེ་བའི་ས་ཆ་དེ་བློ་ཡུལ་དུ་དགའ་འོས་པའི་བག་ཆགས་ཏིལ་འབྲུ་ཙམ་ཡང་མ་བཞག་ཡིན་ཡང་། ལ་ཆེན་པོ་དེ་རུ་སྡོད་རིང་ཁོས་ལས་བཟོའི་འཚོ་བའི་གོམས་གཤིས་སམ་ལས་ཀའི་གནས་ཚུལ་སོགས་ལ་རྒྱུས་མངའ་གཏིང་ཟབ་བྱུང་ཞིང་། འཚོ་བ་ཞེས་པར་གཏན་ཚིགས་གསར་པ་ཞིག་རྙེད་ནས་འདས་སོང་ན་རང་ཉིད་ནི་བོད་རིགས་གཞོན་ནུའི་ཁྲོད་ནས་ཆེས་གོ་སྐབས་བཟང་བ་དང་ཆེས་བསམ་ཤེས་མ་ཐུབ་པ་ཞིག་ཡིན་པ་ཤེས། ཉི་ཟླ་ཇི་སྙེད་ཅིག་ལ་འདས་ཤིང་ནམ་ཟླ་ཡང་གྲང་ཤོས་ཀྱི་ཚད་ལ་སླེབས། ལས་གྲྭའི་ལས་འགན་སྔོན་ཚོད་ལས་ཉུང་བར་ལེགས་གྲུབ་བྱུང་བས་ཁོ་ཚོ་ཡང་ལས་མཚམས་བཞག་སྙན་གྲགས་ཀྱི་ལག་ཏུ་ཕྱིན་ཟིན་པའི་མི་ཚེའི་བགྲོད་ལམ་སྟེང་ལག་པ་འཆང་རྒྱུ་ལྟ་ཞོག་མཐོང་ཡང་མ་མྱོང་བའི་དངུལ་ལོར་ཆག་པ་ཞིག་ཐོགས་ནས་འཛུམ་མདངས་མཚར་པོ་ཞིག་སྟོན་གྱིན་རྒྱང་རིང་གི་རི་ལུང་ལ་ལྟ་བཞིན་འདུག་ བསམ་ཡུལ་ལས་འདས་པ་ཞིག་ལ། ཉིན་དེའི་མཐོང་ལམ་གྱི་རི་ལུང་ནི། ཁོ་ལ་དངུལ་ཐོབ་པའི་དགའ་བ་དང་བསྡོངས་ནས་འགྱུར་བ་བྱུང་བ་བཞིན། གསར་དུ་བཞེངས་པའི་མཚར་སྡུག་གི་རི་མོ་ཞིག་ལྟར། ཧ་ཅང་ལྟ་བས་མི་ངོམས་པ་ཞིག་མཆིས། ཡིན་ཡང་། རི་དེ་ལ་ཡོང་ནས་ཁོ་ལ་བག་ཆགས་ཆེ་ཤོས་ནི། སྤུན་ཟླ་ཕོ་གཞོན་ཚོའི་ལག་གཉིས་ལ་བརྟེན་ནས་རང་གི་ཁྱིམ་ཚང་སྐྱོང་བའི་སྙིང་སྟོབས་སམ། ས་མཐོ་བ་དང་གསོ་རླུང་དཀོན་པ་སོགས་ཀྱི་དཀའ་ངལ་གང་ལ་ཡང་ཞུམ་པ་མེད་པའི་སྙིང་སྟོབས་དག་རེད། དེ་དག་ལས་ཁོས་རང་ཉིད་ཀྱི་མ་འོངས་ལ་བསམ་གཞིག་གསར་པ་ཞིག་ཐུབ་པའི་ཁར། རྒྱ་ཆེའི་བོད་རིགས་མི་དམངས་ལ་སྔ་མོ་ནས་ལས་ལ་བརྩོན་ཞིང་དཔའ་ངར་ཆེ་བ་ཞེས་འབོད་པ་དོན་ལ་གནས་པ་ཞིག་ཡིན་པ་ངེས་ཤེས་རྙེད། ཉིན་དེའི་དགོང་མོ་ཁོ་མལ་ཁང་དུ་ལོག་པའི་རྗེས། ཁོས་དངུལ་དང་ཕ་ཡུལ་གྱི་རི་ལུང་ཞེས་པའི་བརྗོད་བྱ་མི་འདྲ་བའི་སྙན་རྩོམ་དམ་དུམ་གཉིས་བྲིས། ལས་མཚམས་བཞག་རྗེས་ཀྱི་ཉིན་གསུམ་པར། སྙན་གྲགས་ཕ་ཡུལ་དུ་མ་ལོག་པར་ཤར་རེར་ལྷ་སར་བདེ་ཆེན་སྐྱིད་ཐུག་པར་ཕྱིན། དེ་དུས་བདེ་ཆེན་སྐྱིད་ནི་སློབ་འཇུག་ཡིག་ཚད་རན་གྲབས་ཡོད་པས་བསྐྱར་སྦྱོང་གི་བྲེལ་བ་ཆེ་བ་དང་། སྙན་གྲགས་རང་ཉིད་ཀྱང་སློབ་ཆེན་གྱི་ཉེ་ཁུལ་དུ་འགྲོ་མ་འདོད་པས། ཁོས་བདེ་ཆེན་སྐྱིད་ལྷ་ས་ནུབ་ཁུལ་གྱི་མགྲོན་ཁང་ཞིག་ཏུ་ཐུག་པར་སྐད་བཏང་། མ་གཞི་ད་ཐེངས་ཁོའི་ཞྭ་ལོ་ཅུང་ནག་ཏུ་སོང་ཡོད་ཀྱང་། ཁོས་དེ་སྔོན་སྟོང་བསམ་ན་ཡང་ཡང་འཆང་མྱོང་བའི་གྱོན་གོས་དཔེ་གསར་ཞིག་མནབས་ཡོད་པས་རྫིག་ཉམས་དོད་པོར་གྱུར་ཡོད་ལ། བདེ་ཆེན་སྐྱིད་ཀྱིས་ཀྱང་སྙན་གྲགས་ལ་འཛིན་པའི་འདུ་ཤེས་དང་རྣམ་འགྱུར་སོགས་མི་འདྲ་བས། དགའ་འཛོམས་ཐེངས་དེ་ནི་འཛོམས་དུས་སྔོན་མ་དག་གི་ངོ་བོ་དང་བསྡུར་ཐབས་མེད་པ་ཞིག་རེད། ཁོས་ཨུ་ཚུགས་ཆེན་པོས་བདེ་ཆེན་སྐྱིད་ལ་སྒོར་མོ་1000་བྱིན་ནས་རང་གི་སེམས་པ་མཚོན་པར་བྱས་ཤིང་། བདེ་ཆེན་སྐྱིད་ཀྱི་སློབ་སྦྱོང་ལ་ཤུགས་རྐྱེན་མི་ཡོང་ཆེད། རང་ཉིད་གང་མགྱོགས་ཕ་ཡུལ་དུ་ལྡོག་རྒྱུ་ཡིན་པའི་སྐོར་བཤད། ཁོ་གཉིས་ཀྱིས་ཆེས་ཐུང་བའི་དུས་ཚོད་དམ་འཛིན་ལེགས་པར་བྱས་ཏེ། མགྲོན་ཁང་དེ་རུ་གཞོན་ནུ་ཕོ་མོ་ཟུང་གི་ལང་ཚོའི་སྐས་རིམ་གྱི་བརྗོད་དཀའ་བའི་འཚོ་བ་ཞིམ་པོ་ལ་མྱོང་རོལ་བྱས། བདེ་ཆེན་སྐྱིད་ཀྱིས་ཀྱང་སེམས་ཁུར་ཆེན་པོས་སང་ལོ་ཁོས་སློབ་གླིང་གང་དུ་ཆེད་ལས་གང་སློབ་པར་མིང་ཐོ་ཕུལ་མིན་སོགས་དྲིས་པར། ཁོས་སྔར་བཞིན་ང་རང་ནི་ཆུང་དུས་ནས་བོད་སྐད་ཡིག་ཚོད་ལྟའི་སློབ་གྲྭར་འགྲོ་མྱོང་བས། བོད་ཡིག་ཁོ་ན་ལས་འཇོན་པ་མི་འདུག་ཅེས་ཚམ་ཚོམ་མེད་པར་ལན་བཏབ། གཞོན་ནུ་ཕོ་མོའི་གཏིང་ནས་འབར་བའི་བརྩེ་དུང་གི་མེ་ཁོང་དང་། ལྷག་པར་དུ་སྙན་གྲགས་ཀྱི་སེམས་པའི་ནང་དུ། ནམ་མཁའི་ལྷ་མོ་རང་ཉིད་ཀྱི་གམ་དུ་ལྷགས་པའི་ཚོར་བ་སོགས། ཡོད་ཚད་འདུ་འཛོམས་ཀྱི་དགའ་བ་ལ་རུམ་པའི་བརྩེ་དུང་གི་སྦྲང་རྩི་མངར་མོས། ལྷན་འཛོམས་དེ་ཆེས་རིན་ཐང་ལྡན་པ་ཞིག་ཏུ་གྱུར། ལོ་དེའི་དགུན་ཁ་ནི་སྙན་གྲགས་སློབ་གྲྭར་ཞུགས་པ་ནས་དགུན་ཟླ་གསུམ་པ་ཧྲིལ་པོ་ཡབ་ཡུམ་སྤུན་མཆེད་དང་མཉམ་དུ་སྐྱེལ་བའི་ལོ་དང་པོ་དེ་རེད་ལ། ཁོས་དངུལ་མང་པོ་ནང་ལ་སྤྲད་པས། ནང་མི་ཚོས་ཁོ་ལ་སློབ་གྲྭ་ནས་ཕྱིར་འབུད་བྱས་པའི་ཉེས་པ་ཐག་གཅོད་བྱེད་མཁན་ཡང་མེད་ཕྱིར། ཁྱིམ་གྱི་ཕྱི་ལ་ནག་པའི་ས་ཐབ་དེའི་འགྲམ་དུ་རླངས་པ་འཚུབ་འཚུབ་ཀྱི་རྩམ་བཏུང་འཐུང་གིན་དགུན་གསུམ་དགའ་བདེར་སྐྱེལ་ཆོག་ཡིན་ཡང་ཁོ་ཕ་ཡུལ་དུ་ལོག་ནས་ཉིན་ཤས་མ་སོང་བར། ཡབ་ཆེན་གྱིས་ཁོ་ལ་སློབ་སྦྱོང་གི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཆེད། གྲོང་སྡེའི་དགོན་ཆུང་དེར་བཞུགས་པའི་ཞང་པོའི་སར་མངགས། ལོ་ཟླའི་ཁུར་གྱིས་ཧ་ཅང་ལྕི་བའི་སྙན་གྲགས་ཀྱི་ཞང་པོའི་དབུ་སྐྲ་དང་སྨ་ར་གཉིས་ཀ་ཕན་ཚུན་འགྲན་པ་ལྟར་དཀར་པོ་དུང་གི་དཔེ་རུ་གྱུར་ཅིང་། ཞིང་ངོས་ནས་རྟག་ཏུ་མངོན་པའི་ལྷད་མེད་ཀྱི་འཛུམ་མདངས་ཀྱིས་ཁོ་ཙམ་མ་ཟད། གྲོང་སྡེའི་རྒན་རྒོན་ཚང་མར་བྱམས་པ་དང་སྙིང་རྗེའི་འོད་སྣང་ཆད་མེད་དུ་བྱིན་ཡོད། ད་ལྟའི་དགོན་ཆུང་དེ་བསྒྱུར་བཅོས་སྒོ་དབྱེའི་རྗེས་གསར་བཞེངས་བྱས་པ་ཡིན་ཞིང་། སྔ་མོའི་དགོན་པའི་གཞི་ཁྱོན་བཞིན་གྲྭ་པ་ཡང་མང་པོ་མེད་ཅིང་། རྒྱུན་བཞུགས་ཀྱི་གྲྭ་བཙུན་ནི་ཁོའི་ཞང་པོ་དང་བཙུན་ཆུང་བཞིའོ། ཉེ་ཁུལ་གྱི་གྲོང་སྡེ་ཁ་ཤས་ཀྱང་སྤྱི་ཚོགས་རྙིང་པའི་དུས་སུ་དགོན་ཆུང་དེའི་ཆོས་གཞིས་ཡིན་པས། ད་ཆ་བཙུན་ཆུང་བཞི་པོས་གྲོང་སྡེ་ཁ་ཤས་ཀྱི་ཆོས་ཀློག་པ་དང་ཆོ་ག་སོགས་སྒྲུབ་དགོས་སྟབས། ལོ་གཅིག་དུས་བཞི་ཧྲིལ་པོ་དགོན་པར་བཞུགས་མཁན་ནི་ཁོའི་ཞང་པོ་ཙམ་རེད། དགོན་པར་གྲྭ་བཙུན་དཀོན་ན་ཡང་། ཡུལ་མི་ཚོས་འདས་མཆོད་སོགས་ཀྱི་རིམ་གྲོ་མང་པོ་བྱ་རྒྱུའི་ཆེད་དུ་གྲྭ་བཙུན་འཚོལ་བར་ཡོང་མཁན་གཅིག་རྗེས་གཉིས་མཐུད་ཡིན། ལྷག་པར་དུ་ཞིང་གྲོང་དུ་དགུན་གྱི་དུས་དེ་ཆེས་དལ་བའི་དུས་ཡིན་པས། ཧ་ལམ་ཉིན་ལྟར་དགོན་པའི་གྲྭ་བཙུན་གདན་ཞུ་བྱེད་པར་བང་བསྒྲིགས་ནས་ཡོང་གི་ཡོད། དེ་ཕྱིར་སྐུ་ན་མཐོ་བའི་སྙན་གྲགས་ཀྱིས་ཞང་པོའི་རྣ་ཐོས་ལ་གཅེས་ཞེན་ཆེན་པོ་ཞིག་བརྒྱབ་སྟེ། བཙུན་ཆུང་བཞི་པོ་རིམ་གྲོར་འགྲོ་སའི་ཁྱིམ་ཚང་རྣམས་ཐོ་བརྒྱབ་ནས་བང་སྒྲིག་བཟོ་ཡི་ཡོད། ཁོ་དགོན་པར་སླེབས་དུས་ཞང་པོ་མ་གཏོགས་བཙུན་ཆུང་རྣམས་གྲོང་ཆོག་ལ་སོང་ཡོད་པས། ཁོས་རབ་བྱུང་བ་ལྟ་བུའི་ཚོར་བ་ཞིག་སྐྱེས། ཞོགས་པ་སྔ་པོ་ལངས་ནས་འདུ་ཁང་སོགས་སུ་གད་བདར་བྱེད་པ་དང་ཡོན་ཆབ་འབུལ་བ། མེ་ཏོག་ཉི་མར་འདོན་པ། ཞོགས་པའི་དཔེ་ཀློག་སོགས་གྲྭ་བཙུན་ཚོའི་འཆར་ཅན་གྱི་བྱ་བ་རྣམས་གྲུབ་ཐོག་ད་དུང་ཞང་པོའི་ཇ་ཆུ་སོགས་གྲ་སྒྲིག་དང་གྱོན་གོས་སོགས་བཀྲུས་ཏེ། ཞང་པོས་རང་ཉིད་ལ་ད་བར་གནང་བའི་དྲིན་ལན་མཚོན་པར་བྱས། དགོན་པར་དུས་རིང་ཞང་པོའི་བརྩེ་བ་ཟབ་པའི་སློབ་སྟོན་བཟང་པོ་དང་རང་གི་ཐག་རིང་གི་དགའ་མར་བརྩི་བའི་བསམ་པའི་སྒུལ་ཤུགས་འོག་ཁོས་དཔེ་དེབ་མང་པོ་རང་སྦྱོང་བྱས་ཤིང་། སྔར་ལྟ་མ་མྱོང་བའི་དཔེ་ཆ་མང་པོ་ཞིག་ལ་རྒྱུས་ལོན་བྱས་པས། ཁོས་བོད་ཀྱི་རིག་གནས་ལ་འཛིན་པའི་འདུ་ཤེས་ལ་འགྱུར་བ་ཆེན་པོ་བྱུང་ཞིང་། བཅོས་དཀའ་བའི་རང་གཤིས་ལ་ཡང་ངམ་ངམ་ཤུགས་ཤུགས་སུ་འགྱུར་བ་གང་ཙམ་བྱུང་། ལྷག་པར་དུ། རང་རིགས་རྒན་རབས་ཚོས་ལོ་ན་ཕྲ་བའི་དུས་ནས་རྒྱུན་འབྱམས་སུ་སྐྱོར་འདོན་བྱེད་པའི་ཞལ་འདོན་ཁག་ཅིག་ལེགས་པར་བློར་འཛིན་ཐུབ་ལ། དགོང་ལྟར་གཉིད་མ་རོལ་སྔོན་དུ་མལ་ཁྲིའི་སྟེང་དུ་ཙོག་སྟེ་ཞལ་འདོན་ཆ་ཚང་ཐེངས་རེ་འདོན་པའི་གོམས་གཤིས་ནི། ཁོའི་ཆེས་དགའ་འོས་པའི་གྲུབ་འབྲས་ཤིག་ཡིན་པ་མ་ཟད། དེ་སྔོན་ཚེ་རྣམ་རྒྱལ་གྱིས་དབུས་ཕྲུག་གིས་ཁ་འདོན་མི་ཤེས་ཞེས་སོགས་ཀྱི་ཟུར་ཟ་བྱས་པར་ལན་གསོན་པོ་ཞིག་སློག་འདོད་པ་ལྟར་རེད། དེ་དག་ནི་ཁ་དཔེར་གང་ཞིག་གསེར་གྱི་རི་ལ་སྔས་བྱས་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཞེས་པའི་རྗེས་སུ་སོང་ངོ་། སྙན་གྲགས་དགོན་པར་སྡོད་པའི་གནས་ཚུལ་དེ་ཁོ་དང་ཕ་ཡུལ་གཅིག་པའི་སློབ་མ་ཞིག་བརྒྱུད་ནས་ཚེ་རྣམ་རྒྱལ་གྱིས་གོ་བ་དང་། ཚེ་རྣམ་རྒྱལ་བརྒྱུད་བདེ་ཆེན་སྐྱིད་ཀྱི་རྣ་ལམ་དུ་བསྐྱལ། ལོ་གསར་ཚར་ནས་ཁོ་སྔར་བཞིན་ཁ་ཆེའི་ལན་ལས་གྲྭར་འགྲོ་དུས། སྔར་གྱི་ཚོང་ཁང་དེ་ལས་བདེ་ཆེན་སྐྱིད་ལ་ཁ་པར་ཞིག་བཏང་། ཁ་པར་ནང་བདེ་ཆེན་སྐྱིད་ཀྱིས། ཉེ་དུས་སློབ་གྲོགས་ཀྱིས་ཁྱེད་རང་དགོན་པར་སྡོད་ཀྱི་ཡོད་པའི་སྐོར་སྨྲ་བཞིན་འདུག་ང་ནི་ཁྱེད་རང་གྲྭ་པ་བྱས་པ་ཡིན་ནམ་བསམ་བྱུང་། གཞན་ད་དུང་ང་དང་དེ་སྔོན་འགྲོགས་མྱོང་བའི་ལྕགས་ལྕམ་ཁོས་ང་ལ་ཁ་པར་ཐེངས་མང་པོ་བརྒྱབ་འོངས་ཀྱང་ངས་ཁ་ཡ་མ་བྱས། ཉེ་དུས་ཡི་གེ་ཐེངས་གཉིས་བསྟུད་མར་བསྐུར་བྱུང་། དྲང་པོ་བཤད་ན་ངའི་བསམ་པར་གལ་སྲིད་ཁྱེད་རང་གྲྭ་པ་བྱས་ཡོད་པ་བདེན་པ་ཡིན་ན། ངས་ཁོ་ལ་གོ་སྐབས་ཤིག་སྤྲད་ཀྱང་མི་ཆོག་རྒྱུ་མི་འདུག་སྙམ་བྱུང་། ཞེས་སོགས་དབུགས་ཐེངས་གཅིག་ལ་བཤད། གློ་བུར་བའི་གཏམ་དེས་ཁོ་ཧ་ལས་ཧང་སངས་པར་གྱུར་ཏེ། གཏམ་ངན་བྱ་སྒྲོ་རླུང་ཁྱེར་ཟེར་བ་ཅིས་མི་བདེན། ང་དགོན་པར་ཡོད་པ་སུས་ཁོ་མོར་བཤད་ཡོད་དམ་སྙམ་མོར། ང་སློབ་སྦྱོང་ཁོ་ནའི་ཆེད་དུ་ཡིན་པ་ལས་གྲྭ་པ་བྱེད་ག་ལ་སྲིད། དེ་བས་ངའི་མི་ཚེའི་དམིགས་ཚད་ཆེ་ཤོས་དེ་ཁྱེད་དང་འགྲོགས་རྒྱུ་དེ་ཡིན་པས། གྲྭ་པ་བྱས་ན་ག་ལ་ཡོང་། ཧ་ཧ། དཀོན་མཆོག་དཔང་དུ་བཙུགས་ཆོག་ཅེས་ཚིག་རྔ་སྣ་ཡིས་མནན་ནས་ལན་བཏབ། བདེ་ཆེན་སྐྱིད་ཀྱིས། བྱས་ན་སྟབས་ཡག་དོན་དངོས་ཐོག་ངས་རྒྱུ་འབྲས་མེད་པའི་ལྕགས་ལྕམ་ཁོ་དང་སླར་ཡང་འབྲེལ་བ་ག་ལ་འཛུགས་སྲིད། ང་ནི་ཁྱེད་དངོས་གནས་གྲྭ་པ་བྱས་ཡོད་སྙམ་པའི་སེམས་ཁྲལ་བྱུང་བས་ཡིན། ཞེས་སྨྲས། གཏམ་དེ་ཐོས་དུས་ཁོས་བདེ་ཆེན་སྐྱིད་ཀྱིས་རང་ཉིད་ལ་ལྷད་མེད་ཀྱི་བརྩེ་དུང་ཞིག་བཅངས་ཡོད་པ་ཤེས་པས། གློ་བུར་དུ་རང་ཉིད་བརྩེ་དུང་གི་རྒྱལ་སྲས་ཤིག་ཏུ་དངོས་སུ་གྱུར་བའི་དགའ་བ་དང་སྤོབས་པ་ཞིག་ཅིག་ཅར་དུ་བྱུང་། མཐར་ད་ལྟའི་མི་ཚེའི་གླེང་ཕྱོགས་དང་བསྟུན་ཏེ། ཁོ་གཉིས་མཉམ་དུ་མཐར་ཐུག་གི་མི་ཚེའི་གཏན་གྲོགས་བྱ་རྒྱུའི་དམ་བཅའ་གསར་པ་ཡང་བཞག་ལྕགས་ལྕམ་གྱིས་བདེ་ཆེན་སྐྱིད་ལ་བཏང་བའི་ཡིག་ཆུང་གཉིས་ལས། དང་པོ་དེར་དེ་འདྲ་ཞིག་བྲིས་ཡོད་དེ། དྲན་པའི་ཡུལ་ན་ཡང་ཡང་འཁོར་བའི་བདག་གི་ཡིད་འོང་སྙིང་སྟོབས་ལགས། ཆེས་སུན། ང་གཉིས་ཀྱི་བརྩེ་དུང་གི་ཡིད་ཀྱི་མེ་ཏོག་ལ་མེ་མཐུད་སད་འཐེན་གྱི་བར་ཆད་བྱུང་བའི་ཉིན་དེའམ། བསམ་ཤེས་མེད་པའི་ཁྱི་རྒན་ངས་བུ་མོ་གཞན་དང་གང་བྱུང་དུ་འབྲེལ་བ་བྱས་པ་དེས། ད་བར་ཁྱེད་ཀྱིས་ང་ལ་ཁ་ཡ་ཡེ་ནས་བྱས་མ་བྱུང་། དེ་ལྟ་ན་ཡང་། དེའི་ལན་པ་ཚང་མ་ང་རང་ལ་ཡང་ཡོད་པས། ད་བར་སྔ་རྗེས་ལ་འགྱོད་གདུང་དྲག་པོས་གནང་བའི་ཁར། ཡིད་ཀྱི་དབང་པོའི་ཡུལ་དུ་ཁྱེད་ཀྱི་གཟུགས་བརྙན་དབང་མེད་དུ་འཆར་ཐེངས་རེར། ཁྱེད་ཀྱིས་ལན་གཅིག་གི་གོ་སྐབས་གནང་རྒྱུའི་རེ་བའི་མེ་ལྕེ་སྐད་ཅིག་ཙམ་ཡང་ཞི་མ་མྱོང་། ངས་ཁྱེད་ལ་སླར་ཡང་རེ་བ་བྱེད་པ་ནི། ད་བར་བསམ་བློ་ཇི་ལྟར་བཏང་ཡང་བློ་ལ་བབས་པའི་བུ་མོ་ཁྱེད་ལས་མི་འདུག་ཁྱེད་ལ་ཡ་རབས་བོད་མིའི་གཤིས་བཟང་ཡོད་ལ། ཕོ་སྐྱེས་ཡིད་སེམས་འདྲེན་པའི་ལང་ཚོའི་མཛེས་པ་ཡོད་པས། ཁྱེད་འདྲ་བའི་བུ་མོ་ཞིག་ག་ནས་རྙེད་ཐུབ། ང་བརྩེ་དུང་གི་རྒྱལ་སྲས་ཤིག་བྱ་འདོད་པས་ནམ་ཡང་ཁྱེད་སྒུག་ཆོག་ལ། ནམ་ཞིག་ང་གཉིས་ཀྱིས་རིང་མོ་ནས་མཉམ་དུ་བཞུར་བའི་མཛའ་མཐུན་གྱི་ཆུ་བོའི་བཞུར་རྒྱུན་སླར་མཐུད་ཐུབ་རྒྱུའི་ཡིད་ཆེས་ཡོད། ཅེས་ལྕགས་ལྕམ་གྱིས། སེམས་འགུལ་ཐེབས་འོས་པའི་ཡིག་ཆུང་དེས་བདེ་ཆེན་སྐྱིད་ཀྱི་ཡིད་ལ་རང་ཤུགས་སུ། བུ་མོ་ཀུན་གྱིས་དགའ་པོ་བྱེད་པའི་ལྕགས་ལྕམ་གྱི་གཟུགས་བརྙན་མིག་འཁོར་མི་སྲིད་ཀྱང་། ད་ཆ་ཁོ་མོའི་སེམས་ལ་ལྕགས་ལྕམ་གྱིས་རྨ་ཁ་ཆེན་པོ་ཞིག་བཟོས་ཡོད་པས། མོས་རང་དགར་ཡ་ལན་ག་ལ་སྤྲོད། ཟླ་ཤས་ཀྱི་རྗེས་སུ་སྙན་གྲགས་ལས་གྲྭ་ནས་ཐོན་ཏེ་མཐོ་རྒྱུགས་ལ་ཞུགས་པའི་འགྲོ་ལུགས་ཆ་ཚང་གཉེར། རྩེད་ཐང་གྲོང་རྡལ་དུ་སླེབས་དུས་ཁོ་ལ་དེ་སྔོན་དང་མི་འདྲ་བའི་ཚོར་སྣང་སྐྱོ་པོ་ཞིག་བྱུང་བ་ནི། རང་དང་འདྲ་བའི་ཡིག་རྒྱུགས་ལ་ཞུགས་མཁན་གྱི་གྲས་སུ་ངོ་ཤེས་པའི་སློབ་མ་ཧ་ལམ་མེད་པ་དང་། མི་ཚོ་སློབ་གྲོགས་གཉིས་གསུམ་རུབ་ནས་སྡོད་དུས་རང་ཉིད་ལ་ཡ་མཚན་གྱི་མིག་ཟུང་ཡང་ཡང་ལྡིར་བས། འགོག་མེད་དུ་རང་ཉིད་སློབ་མའི་ཚོགས་ལས་ཡོངས་སུ་ཕྱིར་བུད་ཟིན་པའི་ཕོ་རོག་དཀར་པོ་ཡིན་པ་ལྟ་བུའི་ཁེར་རྐྱང་གི་ཚོར་བ་ཞིག་བྱུང་། དེ་བས་རྒྱུགས་རའི་ནང་དུ་འཛུལ་ནས་ཡིག་རྒྱུགས་ཀྱི་ཤོག་ལྷེ་རེ་རེ་རང་གི་མིག་མདུན་དུ་བཀྲམ་དུས། དེ་དག་ལ་ཧ་ཅང་རྒྱུས་མངའ་དཀོན་པ་ལྟ་བུའི་སྣང་བ་ཡང་བྱུང་། ཡིག་རྒྱུགས་ཀྱི་དོན་བྱ་ཆེ་འབྲིང་ཆུང་གསུམ་མི་འཆུག་པ་བྱས་པའི་རྗེས། དུས་ཡུན་ཟླ་ཕྱེད་ཙམ་ནང་ཁོས་ལྷ་སར་བདེ་ཆེན་སྐྱིད་ཐུག་པར་བསྐྱོད། ད་ཆ་ཁོས་ལྷ་སར་གང་འདོད་དུ་འགྲོ་བ་དང་ཆ་རྐྱེན་ཅུང་ལེགས་པའི་མགྲོན་ཁང་ཁོ་ནར་སྡོད་པ་ནི་ཁོ་ལ་སྒོར་མོ་མང་ཙམ་ཡོད་པས་རེད། ཁོ་གཉིས་མཉམ་དུ་སྔར་བཞིན་ལྷ་ས་ནུབ་ཁུལ་གྱི་མགྲོན་ཁང་ཞིག་ཏུ་འཛོམས་དུས་བྱས་ཤིང་། བདེ་ཆེན་སྐྱིད་ལ་དུས་ཚོད་ཡུན་རིང་ཞིང་སེ་འབྲས་དགའ་གསུམ་གྱིས་གཙོས་པའི་ལྷ་སའི་དགོན་སྡེ་ཁག་ལ་རེ་རེ་བཞིན་གནས་མཇལ་དུ་ཕྱིན་པས། ཉིན་དེ་དག་ནི་ཁོ་ལ་མཚོན་ན་ཆེས་བདེ་ཞིང་སྐྱིད་པ་ཞིག་ཅིས་མ་ཡིན། མ་ཟད་མི་རིང་བར་སྙན་གྲགས་ཀྱི་མཐོ་རྒྱུགས་མཇུག་འབྲས་ཀྱང་བདེ་ཆེན་སྐྱིད་ཀྱི་ལག་ཐོགས་ཁ་པར་ལས་གསལ་པོར་ཁྲིད་ཐུབ་པས། མིག་མདུན་དུ་ལྷག་པའི་རེ་བ་གཅིག་པོ་ནི་གང་མགྱོགས་སློབ་ཆེན་དུ་བསྡུ་བའི་སྐར་གྲངས་ཀྱི་ཚད་གཞི་ཤེས་རྒྱུ་དེ་རེད། ཉིན་ཞིག་གི་ཕྱི་དྲོ་བདེ་ཆེན་སྐྱིད་ཀྱི་ལག་ཏུ་ལྷ་ས་དགོང་དྲོའི་ཚགས་པར་ཞིག་ཐོགས་ཤིང་། གདོང་ལས་བློ་ཕམ་གྱི་རྣམ་འགྱུར་སྟོན་གྱིན་མགྲོན་ཁང་དེ་རུ་སྙན་གྲགས་འཚོལ་བར་སླེབས། བསམ་ཡུལ་ལས་འདས་པ་ཞིག་སྟེ་སྙན་གྲགས་ཡིག་རྒྱུགས་ལོན་མེད། ཇི་སྐད་དུ། མི་འདོད་ཐོག་ཏུ་བབས། འདོད་པ་བཙལ་ཡང་མ་རྙེད་ཅེས་པའི་གཏམ་དཔེ་དེ་སྙན་གྲགས་ཀྱི་ཐོག་ལ་སྦྱར་ན་ཤིན་ཏུ་མི་འཚམ་བསམ། དེ་སྔོན་སྤྲོ་དགའི་ཀློང་དུ་རྣམ་པར་གཡེང་བའི་སྙན་གྲགས་ནི་སྐད་ཅིག་ཉིད་དུ་སྡུག་བསྔལ་གྱི་མེ་འོབས་ཆེན་པོའི་དོང་དུ་ལྷུང་། ཁོས་ལག་ཏུ་ཚགས་པར་ཐོགས་ནས་ཉལ་ཁྲིའི་སྟེང་དུ་མགོ་བོ་སྒུར་ཏེ་ཁ་མི་གྲག་པར་ཙོག་པུར་བསྡད་ཡོད་ཅིང་། ཁོའི་འགྲམ་དུ་བདེ་ཆེན་སྐྱིད་ཀྱང་སྐད་ཆ་གང་ཞིག་ལབ་ན་འོས་མིན་མ་ཤེས་པར་ལུས། ཅུང་ཙམ་ནས་ཁོས་བདེ་ཆེན་སྐྱིད་ལ། ངའི་དོན་དུ་ཁྱེད་ལ་ཡང་སེམས་ཁྲལ་བཟོས་སོང་། ད་དེ་ངའི་ལས་ཡིན་གྱི་རེད། ཁ་དཔེ་ལས། ཁ་དཔེར། ལས་ལ་བོང་བུ་རྐྱང་དཀར་བསྐོས་ན་ཕུབ་མ་མི་ཟ་ཐབས་མེད་རེད་ཟེར་བ་ལྟར་ཚེ་འདིར་ང་ལ་འོས་པ་དེ་ས་ཐོག་ཐབས་ཀྱི་ལས་མེད་པ་འདྲ། ཞེས་བཤད། ཁྱེད་རང་ཡིད་ཕམ་གྱི་སྐད་ཆ་དེ་འདྲས་མ་ཤོད་དང་། ཅི་བྱས་ན། ད་ལོ་སློབ་ཆེན་དུ་སློབ་མ་བསྡུ་རྒྱུ་ཁ་སྣོན་བྱེད་ངེས་རེད། བདེ་ཆེན་སྐྱིད་ཀྱི་སྙན་གྲགས་ལ་སེམས་གསོའི་སྐད་ཆ་ཤོད་ཡོད་ན་ཡང་ངོ་གདོང་ལས་ཧ་ཅང་ཡིད་ཕམ་དང་རེ་ཆད་ཀྱི་རྣམ་འགྱུར་ཞིག་མངོན་ནས་ཡོད། གྲང་ཅང་ཅང་གི་ཁོར་ཡུག་དེ་རུ་གཉིས་ཀ་སླར་ཡང་ཁ་བརྡ་ཨེན་ཙམ་མེད་པར་ཅི་ཞིག་ལ་བསམ་བློ་གཏོང་བ་ལྟར་ཡུད་ཙམ་ལུས། ལྷག་པར་དུ། ཡིད་སེམས་ཤིན་ཏུ་སྐྱོ་བའི་སྙན་གྲགས་ཀྱི་ཐོག་ཏུ་སྡུག་བསྔལ་གྱི་ཁུར་པོ་ཇེ་ཡུད་བབས་པའི་ཚོར་སྣང་དེས་དབུགས་ཀྱི་རྒྱུ་བ་ཡང་རྒྱུན་ལྡན་བཞིན་ལྷོད་པོར་གཏོང་མི་ཐུབ་ཅིང་། བདེ་ཆེན་སྐྱིད་ལ་ཡང་ངོ་ཚ་བ་ལྟར་ལྟ་ཙམ་ཡང་བྱེད་མ་ནུས། ཁྱེད་རང་སྐད་ཆ་ཤོད་ད། ད་ག་འདྲས་བྱེད་དགོས་རེད། ང་སང་ལོ་སླར་ཡང་མཐོ་རྒྱུགས་ལ་ཡར་ཞུགས་རྗེས། ཡིན་གཅིག་སློབ་ཆེན་ལ་ཡར་ཚུད་ཐུབ་བྱེད་རྒྱུ་ཡིན། མ་གཞི་ང་ཁྱེད་ལ་ཡ་སྙིང་ཁོང་རུས་པའི་གཏིང་ནས་དགའ་པོ་ཡོད་མོད། ད་ནི་ངས་ཁྱེད་ལ་ཨུ་ཚུགས་ཀྱིས་ང་དང་འགྲོགས་པའི་རེ་བ་འདོན་མི་ནུས། ཁྱེད་ནི་ཕྱིའི་ཁ་སྒོ་སྐྱེ་འབྲས་ལེགས་ལ་འཚོ་བ་དང་སློབ་སྦྱོང་སོགས་གང་ཅིར་ཆ་རྐྱེན་ལེགས་པས། ངས་ཁྱེད་ཀྱི་འོད་ཟེར་སྟོང་ལྡན་གྱི་མདུན་ལམ་ལ་འགོག་རྐྱེན་བཟོ་མ་འདོད། ང་ལ་སེམས་སྡུག་དང་ཡིད་ཕམ་ག་ཚོད་བྱུང་བ་ཡིན་ནའི་ཁྱེད་ཀྱི་བདེ་སྐྱིད་ལ་ཉམས་ཆག་མི་ཡོང་བའི་སླད་དུ། ཁྱེད་རང་དེ་འདྲས་བཤད་པ་མ་རེད། ང་ནི་ཡུལ་དུས་དང་མིའི་གནས་སྟངས་སོགས་ལ་བསྟུན་བྱས་བརྩེ་དུང་ལ་འགྱུར་བ་གཏོང་མཁན་ཞིག་མིན། ངས་འདས་སོང་ལོ་གཅིག་གི་རིང་། ཁྱེད་གང་མགྱོགས་སློབ་ཆེན་དུ་ཚུད་རྒྱུར་ངང་སྒུག་བྱས་པ་ཡིན། སླད་མར་ཡང་། དེ་འདྲས་མི་ནུས་རྒྱུ་ཅི་ཡོད། དེ་འདྲས་བྱས་པ་ནི་ང་ལ་མི་གཞན་གྱིས་དགའ་པོ་བྱེད་མཁན་མེད་པ་མིན་ཞིང་། ནམ་ཡང་རང་ཉིད་ཀྱི་དྭངས་གཙང་ལྷད་མེད་ཀྱི་བརྩེ་དུང་ལ་རྒྱབ་གཏོད་བྱ་མ་འདོད་པས་ཡིན། ཕམ་ཉེས་ནི་ཡང་ཡང་བྱུང་ཡང་། འབབ་པའི་རྡུལ་སྙེད་དང་འདྲ་ལ། འདོད་འདུན་ནི་རྟག་ཏུ་བརྗོད་ཀྱང་མངོན་དུ་མེད་པའི་ལྷ་ཡུལ་དང་མཚུངས། ཞེས་པ་བཞིན། འདོད་འདུན་མངོན་རྒྱུ་ལྟ་ཞོག་མི་འདོད་ཕམ་ཉེས་ལན་གཉིས་པ་བྱུང་ཡང་། སྙན་གྲགས་ཀྱི་ཕམ་ཉེས་ཀྱི་མདུན་དུ་མགོ་བོ་གཏན་ནས་མི་སྒུར་བར། སང་ལོ་སློབ་ཆེན་དུ་ཚུད་པ་བྱ་རྒྱུའི་ཆོད་སེམས་བརྟན་པོར་བཙུགས། རྒྱུ་མཚན་ནི། ཁོའི་སེམས་སུ་ནམ་ཞིག་སློབ་ཆེན་དུ་ཚུད་པའི་གོ་སྐབས་སྟོངས་ཚེ། བདེ་ཆེན་སྐྱིད་དང་འགྲོགས་པའི་སྐལ་བ་ཟད་པ་རེད་སྙམ་པའི། མངོན་དུ་མེད་པའི་སྒུལ་ཤུགས་དེས་ཁོ་ནམ་ཡང་མདུན་དུ་བསྐྱོད་རྒྱུར་སྐུལ་བཞིན་དེ། ཕ་ཡུལ་དུ་མ་ལོག་གོང་། ཁོས་སྔོན་ཀྲུང་གོ་དངུལ་ཁང་ནས་སློབ་ཡོན་བུན་གཡར་བྱས་པ་རྣམས་གཙང་རྩིས་བརྒྱབ་ཅིང་། ཐོན་ཁར་བདེ་ཆེན་སྐྱིད་ལ། ང་ལྷ་སར་ཁྱེད་ཐུག་པར་ཡོང་བ་དང་ཡིག་རྒྱུགས་མི་ལོན་པ་སོགས་ཀྱི་གནས་ཚུལ་རྣམས་ཚེ་རྣམ་རྒྱལ་གྱིས་གཙོ་བྱས་པའི་ངའི་སློབ་གྲོགས་རྣམས་ལ་གསང་རོགས། གལ་སྲིད་ཕྱི་ལོ་ང་ཡིག་རྒྱུགས་མ་ལོན་པ་ཡིན་ན་མུ་མཐུད་སློབ་གྲྭར་འགྲོ་བའི་ཨུ་ཚུགས་ཀྱང་བྱེད་མ་སྲིད་པས། ཞེས་བཤད་པར། ཁོ་མོས། རང་ནི། རྣམ་རྟོག་སློང་མཁན་གྱི་སྐད་ཆ་དེ་འདྲས་ད་ལྟ་ནས་ལབ་བྱས་ཅི་བྱེད། ང་གཉིས་བར་ལ་ད་ལྟ་ཕན་ཚུན་རྒྱུས་མངའ་ངེས་ཅན་ཞིག་བྱུང་ཡོད་ཙང་། ཁྱེད་ཀྱིས་ང་ལ་ཡིད་ཆེས་བྱ་དགོས། ཕན་ཚུན་ཡིད་ཆེས་དང་སེམས་ཁུར་བྱ་དེ་ནི་བརྩེ་དུང་གི་རྩ་བ་མ་ལགས་སམ། ཕན་ཚུན་ལྷད་མེད་ཀྱི་བརྩེ་སེམས་ཡོད་ན་དཀོན་མཆོག་གིས་གཟིགས་ཀྱི་རེད། ངས་ཁྱེད་རང་སྒུག་ཆོག་ཅེས་ལན་བཏབ། ཡིན་ཀྱང་ད་ཐེངས་བདེ་ཆེན་སྐྱིད་ཀྱི་གདོང་ལ་ཅུང་ཟད་ཡིད་ཆད་དང་སྐྱོ་སྣང་གི་རྣམ་འགྱུར་ཞིག་ལས་དགའ་འོས་པའི་འཛུམ་མདངས་ཀྱི་སྐྱེལ་མ་ཞིག་གསལ་བར་མ་མངོན། ཁོའི་སེམས་ཁོང་ཆུ་བཞིན་དྲངས་ན་ཡང་སྔར་བཞིན་མ་འོངས་ལ་རེ་བས་ཁེངས་པའི་སེམས་ཁམས་མཚར་པོ་ཞིག་སྟེང་ནས་རང་ཉིད་ཡིག་རྒྱུགས་མ་ལོན་པའི་གནས་ཚུལ་རྣམས་ཡབ་ཡུམ་སྤུན་མཆེད་སོགས་ལ་ལབ་ཅིང་། སང་ལོ་སྔར་བཞིན་ཁྱིམ་ལ་སྒོར་མོ་གསོག་རྒྱུ་མ་ཟད་སློབ་ཆེན་དུ་ཡིན་གཅིག་མིན་གཉིས་ཚུད་ཐུབ་པ་བྱ་རྒྱུའི་ཆོད་སེམས་སོགས་ཀྱང་བརྗོད། ཨ་མ་དང་གཅེན་མོ་ཚང་མས་ཁོའི་བྱུས་ཉེས་ལ་བློ་ཕམ་ཆེན་པོ་བྱུང་ཡོད་ན་ཡང་། ཁོས་ལོ་དེར་ཁྱིམ་ལ་སྒོར་མོ་ཡང་མང་ཙམ་བསགས་ཡོད་པས་ཁག་ཅི་ཡོད་སྙམ་ནས་སེམས་གསོ་ཡང་ཡང་བྱེད། ཡབ་ཆེན་ཨ་ཕ་གཅིག་པུས་ཁོ་ལ། མ་འཇོན་སུམ་རྒྱག་བརྒྱབ་ན། སྔོ་ལོ་ལག་ནས་ཆག་ཡོང་མ་ཟེར་རམ། ད་ལྟོས་ད། ད་དུང་ལྷ་སར་བུ་མོ་དེ་ཐུག་གར་འགྲོ་བཞིན་འདུག་ཁྱོད་ཀྱི་གདོང་པ་གླང་གོག་བཞིན་མཐུག་པོ་ལ། དེ་ལས་དུས་ཚོད་འདྲ་ཡོད་དུས་དཔེ་དེབ་ལ་བལྟས་ཡོད་ན། ཞེས་མགོ་བོ་འཕྲེད་དུ་གཡུག་བཞིན་ཁ་ཕྱིར་བསྐོར་ནས་ཡིད་ཕངས་པའི་དབུགས་རྒྱུན་རིང་མོ་ཞིག་འཐེན། མཇུག་ཏུ་ཨ་མས། རབ་བྱུང་བ་ཡིན་ན་བུ་རང་གི་བུ་མོ་དེ་དང་འབྲེལ་བ་མ་བྱེད། ཁྱེད་ཀྱི་ཕུང་གཞི་ཚང་མ་བུ་མོ་དེ་ལ་ཐུག་ཡོད་ཙང་བསམ་བློ་ཐོངས། རང་ཡུལ་ལུང་པ་མོ་ཟས་ཐེབས་པ་ནི་མ་རེད་ལ། རང་ད་ལྟ་སློབ་གྲྭ་མུ་མཐུད་འགྲོ་ཐུབ་མིན་ཡང་མ་ཤེས་ཙང་བུ་མོ་དེས་བུ་རང་ལ་སེམས་སྡུག་ཐོལ་པ་བཟོ་རོགས་རང་རེད། ཅེས་གསུངས། སྐད་ཆ་དེ་དག་གི་ལན་དུ་བརྩེ་དུང་ནི་རྒྱུ་མཚན་བརྗོད་དཀའ་བ་དང་བཀག་སྡོམ་བྱ་ཐབས་མེད་པ་ཞིག་དང་། གཞོན་ནུ་ཞིག་གི་ངོས་ནས་རང་མོས་ཀྱི་བརྩེ་དུང་བརྩོན་ལེན་བྱ་རྒྱུ་དེ་ཆེས་གལ་འགངས་ཆེ་བ་ཞིག་ཡིན་པ་སོགས་གནས་ལུགས་མང་དག་ཅིག་བཤད་ན་བསམ་མོད། ཡབ་ཡུམ་སྤུན་མཆེད་ཀྱི་མདུན་དུ་འཇིག་རྟེན་ཕོ་མོའི་བརྩེ་དུང་སྐོར་གྱི་སྐད་ཆ་རང་དགར་ཤོད་སྲོལ་མེད་ལ་བཤད་ཀྱང་ག་ལ་ནུས། གང་ལྟར་ཡང་ཁོས་རང་གིས་རང་ལ་སེམས་གསོ་བྱེད་པ་དང་། ནམ་ཞིག་ཡབ་ཡུམ་སྤུན་མཆེད་ཚང་མ་ཧ་ཅང་མོས་པོ་ཞིག་བཟོ་ཐུབ་རྒྱུའི་འདུན་པ་ནི་སྐོམ་གདུང་གི་ཆུ་ལ་རེ་བ་བཞིན་ལགས། ཡབ་ཡུམ་གཉིས་ཀྱི་ཐུན་མོང་གི་བསམ་གྲོས་ལྟར། སང་ལོ་སློབ་ཆེན་དུ་ཡིག་རྒྱུགས་ལོན་མིན་དེ། ལྷ་ལ་ལུང་བསྟན་ཞུས་ཏེ་ལྷ་ཡིས་སང་ལོ་སློབ་ཆེན་དུ་ཚུད་ཐུབ་པའི་སྐོར་གསུངས་ན་ཡིག་རྒྱུགས་ལ་ཞུགས་པའི་གྲབས་བྱ་རྒྱུ་དང་། དེ་མིན་ན་ཡུལ་དུ་མནའ་མ་ཞིག་བཙལ་ཏེ་ལོ་གཅིག་སེམས་གཅིག་གི་ཞིང་པའི་འཚོ་བ་སྐྱེལ་དུ་བཅུག་ན་འོས་ཚུལ་གྲོས་ཐག་བཅད། ཕམ་ཉེས་ཡང་ཡང་བྱུང་བའི་སྙན་གྲགས་ཀྱི་ངོས་ནས་བརྗོད་ན། བཅོས་མིན་བརྩེ་དུང་གི་མངོན་མེད་དུ་འབར་བཞིན་པའི་ཉག་ཕྲ་བའི་རེ་བའི་མེ་ལྕེ་དེ་ད་དུང་གནས་ཐུབ་མིན་ནི། ད་ཐེངས་ཀྱི་ལྷའི་ལུང་བསྟན་ལ་ཡོངས་སུ་ཐུག་ཡོད། གཅིག་བྱས་ན། ཉིན་དེ་ནས་སྙན་གྲགས་ལ་སློབ་ཆེན་གྱི་འཚོ་བར་སླར་ལོག་པའི་སྟོང་བསམ་གཏོང་ཡུལ་མེད་ལ། སྙིང་ནས་དགའ་བའི་བདེ་ཆེན་སྐྱིད་དང་མི་ཚེའི་རྨི་ལམ་མཚར་པོ་རྨིས་པའི་རེ་ཐག་ཀྱང་ཡོངས་སུ་ཆད་ངེས། ཁོས་ཤབ་ཤབ་ཏུ་བར་མཚམས་མེད་པར། ཡུལ་ལྷ་ཞི་དྲག་ལ་སྨོན་ལམ་བཏབ་ནས། རང་ཉིད་ཀྱི་རེ་བའི་མེ་ཆུང་ཉག་གཅིག་པོ་དེ་མི་གསོད་རྒྱུའི་རེ་བ་ཞུས། གྲོང་དེའི་ནང་ལོ་ན་ཤིན་ཏུ་མཐོ་བའི་རྒན་མོ་ཞིག་ལ་ སུའུ་ཕྲུག་ལ་རང་ཉིད་ཀྱི་ཤ་ལས་ཆད་པའི་ཕྲུ་གུ་གཅིག་ཀྱང་མེད། རྒན་མོ་དེ་ཆུང་ངུའི་དུས་ནས་རང་ཤུགས་སུ་ལྷ་ཕེབས་ཀྱི་ཡོད། སྲིད་ཇུས་ལྷུག་གཏོང་གི་རྗེས་སུ་རྒན་མོས་སྔར་མུས་བཞིན་ལུས་ལ་ལྷ་གོས་དང་མགོ་ལ་ལྷ་ཞྭ་གྱོན་རྒྱུ་ཡོད་ལ། ལྷའི་ལུང་བསྟན་ཡང་དོན་དང་མཐུན་པ་ཞིག་ཡོད་པར་གྲགས་པས་ས་ཕྱོགས་ཁག་ནས་ལྷ་ཞུ་བར་ཡོང་མཁན་ཡང་ཉུང་ཉུང་མིན། སྙན་གྲགས་ཀྱི་མ་འོངས་སྐོར་ལ་ལྷ་ཞུ་རྒྱུ་གཏན་འཁེལ་བའི་ཉིན་ཕྱི་མར། ཨ་ཕ་དང་སྙན་གྲགས་ཀྱིས་ཆང་ཕུད་དང་མཇལ་དར། འབུལ་བ་སྒོར་མོ་10བཅས་ཁུར་ནས་ལྷ་ཞུ་བར་བསྐྱོད། སྙན་གྲགས་ནི་དེ་སྔོན་ནས་ལྷ་འདྲེའི་སྐོར་ལ་དོགས་པ་ལས་དད་པ་དེ་ཙམ་མེད། ཁོའི་སེམས་སུ་འཇིག་རྟེན་གྱི་ཁ་དཔེར་ཡང་། མི་འུ་ཐུག་ལྷ་ལ་ཞུས། ལྷ་འུ་ཐུག་རྫུན་ཞེས་ཟེར་བས། ད་ནི་རང་གི་མ་འོངས་ཀྱི་རེ་བའི་མེ་ཏོག་ཡོད་ཚད་དེ་མ་ཉིད་དུ་སྐམ་པོར་འགྱུར་རྒྱུར་ཐེ་ཚོམ་མེད་སྙམ། སྙན་གྲགས་ཀྱི་མཐོང་ལམ་ནང་དུ་ལྷ་ཕེབས་མཁན་དེ་ལུས་ལ་རས་ནག་པོའི་སྟེང་ལ་གོས་ཆེན་དང་རྒྱ་ཚ་སོགས་ཀྱི་མཐའ་ཤན་བརྒྱན་པ་ཞིག་གྱོན་འདུག་ལ། དེའི་ཐོག་ཏུ་དེང་དུས་ཀྱི་ཕྱག་ལས་བཟོ་ལྟ་འདྲ་བ་ཞིག་གྱོན་ཞིང་། བྲང་གཞུང་དུ་མེ་ལོང་འོད་མདངས་འཚེར་བ་ཞིག་བཏགས་ཡོད་པ་དང་། ཞྭ་མོ་ཐོག་ལ་ཟུར་གཉིས་ཡོད་པ་དབྱིབས་ལེབ་ཙམ་བྱས་པ། ཟུར་གཉིས་དགོད་བྲོ་ལིང་ངེ་བྱས་པ་ཞིག་གྱོན་ཡོད། རྒན་མོའི་ལུས་པོ་འདར་སིག་སིག་བྱས་ནས་ཡུད་ཙམ་སོང་བའི་རྗེས། མིག་འབུར་ཚུགས་སུ་བགྲད་དེ་ཀི་སྒྲ་ཆེན་པོ་ཞིག་བརྒྱབ། ཨ་ཕས། ལུང་ཞུ་དགོས་ཟེར་ནས་ལྷ་ལ་སྙན་གྲགས་ལུང་ཞུ་བར་ཡོང་མཁན་རགས་རིམ་བཤད། རྒན་མོས་མིག་དམ་པོར་བཙུམས་ཏེ་ངག་ནས་སྒྲ་མི་དག་པའི་མ་ཎི་འདྲ་བ་ཞིག་འདོན་གྱིན་ཆུ་གྲོ་སྦར་མོ་གང་ལ་ཕྱིས་པ་ཅུང་ཟད་གཏོར་ཏེ་སྙན་གྲགས་ཀྱི་མགོ་ལ་ལག་པ་བཞག་ནས་མུ་མཐུད་ངག་ལས་ཅི་ཞིག་ཟློ་འགོ་ཚུགས། ཡུད་ཙམ་སོང་རྗེས་རྒན་མོས་ལག་གི་འབྲུ་ལ་ལྟ་བཞིན་བསམ་བློ་གཏོང་བཞིན་སྙན་གྲགས་ལ་ལུང་བསྟན་གྲབས་ཡོད་པའི་ཚུགས་ཀ་ཞིག་བསྟན་པ་ན། སྙན་གྲགས་ཀྱི་སྙིང་ཁ་ལིང་ལིང་དུ་གཡོ་བཞིན་ལྡིང་། བུ་དེའི་མི་ཚེ་སྟོང་ཟད་ལ་འགྲོ་བ་མི་འདུག་མ་འོངས་པར་ལོང་བ་མིག་གསལ་བའི་སྒྲོན་མ་ཡོང་བ་འདུག་ཁོ་རང་གི་འདོད་པ་བཞིན་བྱར་བཅུག་ན་བཟང་། གཙོ་བོ་ང་ལ་སྨོན་ལམ་བརྒྱབ་ན་ངས་ཀྱང་དེ་བཞིན་རོགས་བྱ། བསམ་ཡུལ་ལས་འདས་པའི་ལྷའི་ལུང་བསྟན་གྱིས་སྙན་གྲགས་ཀྱི་མི་ཚེའི་བགྲོད་ལམ་ཐོག་མ་འོངས་ལ་ཕྱོགས་པའི་རེ་བའི་སྟོབས་ཤུགས་སླར་གསོ་བྱས། ཁོས་ལོ་དེའི་སྟོན་ཁ་དང་དགུན་སྟོད་དུ་སྔར་བཞིན་ཁ་ཆེན་ལས་ལས་གྲྭར་བསྐྱོད་ཅིང་དགུན་ཁར་བདེ་ཆེན་གྱི་ཐུག་པར་ཡང་ཕྱིན། འོན་ཏེ་འདས་སོང་གི་ཕམ་ཉེས་ཀྱི་རྐྱེན་པས་ད་ལྟ་སྙན་གྲགས་ལ་སང་ལོ་སློབ་ཆེན་དུ་ཚུད་པའི་གདེང་སྤོབས་དེ་ཙམ་མེད་ཅིང་བདེ་ཆེན་སྐྱིད་ལ་ཁ་གཏོང་གི་གླེང་མོ་ཙམ་བྱས་པ་ལས། དོན་དངོས་སེམས་བསམ་པའི་གཏིང་ནས་བརྩེ་དུང་གི་རེ་བ་དྭངས་མ་དག་བཅོལ་མ་ནུས་པར། ཁོ་མོར་རེ་བའི་ཕོ་མོའི་བརྩེ་དུང་གི་འབྲས་བུ་དེ་དང་ད་དུང་རྒྱང་ཁྱད་ངེས་ཅན་ཡོད་པའི་སྣང་བ་ལྕི་མོ་ཞིག་སེམས་ཁམས་ལས་ཕབ་མ་ཐུབ་པས། ཉིན་དེ་དག་ལ་དགའ་འཛོམས་ཀྱི་སྤྲོ་བ་ལས་ཆེས་མང་བ་ནི་མ་འོངས་ལ་དོགས་པ་དང་སེམས་ཁྲལ་རེད། ལོ་གསར་ཚར་རྗེས་ཁོས་རྩེད་ཐང་དུ་ས་ཁུལ་མཐོ་རིམ་སློབ་འབྲིང་དང་པོར་ཟབ་སྦྱོང་དུ་ཕྱིན་ཏེ། རང་ཉིད་མཐོ་རིམ་སྐབས་ཀྱི་དགེ་རྒན་ལ་རང་གི་འབྱུང་ཉེས་སྦ་གསང་མེད་པའི་ཚུལ་གྱིས་བཤད་པས། དགེ་རྒན་རྣམ་པའི་རོགས་རམ་འོག་མཐོ་འབྲིང་ལོ་རིམ་གསུམ་པའི་འཛིན་གྲྭ་ལྔ་པར་ཞུགས་ཐུབ་པ་བྱུང་། མ་ཟད་ལོ་ཕྱེད་རིང་ཁོས་སློབ་སྦྱོང་ཐད་སྔར་མེད་ཀྱི་བརྩོན་པ་བརྒྱ་དང་འབད་པ་སྟོང་བྱས་པས་མཐོ་རྒྱུགས་ལ་གཡུར་དུ་ཟ་བའི་གྲུབ་འབྲས་ཐོབ་སྟེ། རང་གི་མིང་དུ་སྤོས་པ་བཞིན་བོད་ལྗོངས་སློབ་ཆེན་རིག་གཞུང་སློབ་གླིང་དུ་སླར་ཚུད་ཅིང་ཆེད་ལས་ཀྱང་བོད་སྐད་ཡིག་ཡིན། ལེའུ་གསུམ་པ་ཞིང་ས་གཤིན་པོ་ཞེས་པ་དེ་མཉམ་སྤྱོད་ཞུ་མཚམས་ད་བཞག་གི་ཡིན། ད་ལེའུ་དེའི་ནང་ལ་ཡིན་ན་ང་རང་ཚོ་ད་ཤོག་ལྷེ་མང་པོ་རེད་ལ་བརྒྱུད་རིམ་ཡིན་ནའི་ཧ་ཅང་གི་རིང་པོ་རེད་ཤག་དེའི་ནང་ལ་ཡིན་ནའི་ང་རང་ཚོ་ད་སློབ་ཕྲུག་ཅིག་ངོས་ནས་བཤད་པ་ཡིན་ན་རང་ཉིད་ཀྱི་ཕམ་ཉེས་ཡིན་ནའི་རེད། ཕམ་ཉེས་དེ་ལ་ཡང་ཁ་གཏད་གཅོག་པའི་ད་སྙིང་སྟོབས། མུ་མཐུད་དུ་ཡིན་ན་ལག་ལེན་གྱི་ཐོག་ནས་དངོས་སུ་རང་ཉིད་ལ་ཡང་ཕམ་ཉེས་དེའི་ཁྲོད་ལས་རྒྱལ་ཁ་ཞིག་ཐོབ་ཡག་གི་ཡིན་ན་ཉམས་མྱོང་ཡིན་ནའི་མང་པོ་ཞིག་གསོག་ཐུབ་བྱུང་ཡོད་རེད། བྱས་ཙང་ཡིན་ན་ཡང་སྐབས་སྐབས་ལ་ཡང་ང་རང་ཚོས་ད་ལྟ་ང་རང་ཚོར་བྱུང་བཞིན་པའི་བྱུང་ཉེས་ཡིན་ནའི་རེད། ད་ནང་བཞིན་ད་ལྟ་ང་རང་ཚོར་འཕྲད་བཞིན་པའི་དཀའ་ངལ་དེ་ཚོ་རང་ཉིད་དེ་བས་ཀྱང་ལེགས་པའི་ལམ་སུ་འགྲོ་ཡག་གི་ཉམས་མྱོང་ཞིག་ལ་ཡང་བརྩི་ཆོག་གི་འདུག་ལ། ལྷག་པར་དུ་རྐྱེན་ངན་དང་བར་ཆད་ག་འདྲས་འཕྲད་པ་ཡིན་ནའི་ནམ་ཞིག་ཡིན་ན་མཐའ་ཟེར་བའི་དུས་ཅིག་ཡོད་དུས་ང་རང་ཚོས་ཡིན་གཅིག་ཡིན་ན་ཡིད་ཆེས་དང་སྤོབས་པ། ལྷག་པར་དུ་ཡིན་ན་རེ་བ་མ་ཆད་པ་བྱས་ཏེ་ཡིན་ན་གལ་ཆེན་པོ་རེད་ཤག་སྙན་གྲགས་ད་ཐེངས་སླར་ཡང་ཡིན་ན་སློབ་ཆེན་ལ་ཡང་ཚུད་པའི་རྣམ་པ་དེའི་ཐོག་ནས་ཁོ་པས་ཡིན་ན་དེ་སྔོན་དང་མི་འདྲ་བར་སློབ་ཆེན་གྱི་འཚོ་བར་གཅེས་སྤྲས་བྱེད་སྲིད་ངེས་རེད་བསམ་གི། བྱས་ན་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། རྗེས་མའི་དུས་ཚོད་ནང་ལྷན་རྒྱས་ལ་མུ་མཐུད་བྱས་ལེའུ་བཞི་པ་ཡུན་ཐུང་བདེ་བ་ཞེས་པ་དེ་མཉམ་སྤྱོད་ཞུ་གི་ཡིན། ལྷན་རྒྱས་ཞུ་དོན་བྱ་དགོས།